ད་ལྟ་བོད་གཞུང་ཟློས་གར་ཚོགས་པ་ཚུགས་ནས་ལོ་50་ཐམ་པ་འཁོར་བའི་གྲུབ་འབྲས་དང་མ་འོངས་པའི་ལས་འགན་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་བོད་གཞུང་ཟློས་གར་ཚོགས་པའི་ལྷ་མོའི་དགེ་རྒན་བསོད་ནམས་ཕུན་ཚོགས་ལགས་དང་། ད་ག་ནང་བཞིན་གྱི་འཁྲབ་སྟོན་འགན་འཛིན་བློ་བཟང་བསམ་གཏན་ལགས་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་རྒན་བློ་བཟང་བསམ་གཏན་ལགས། ད་ཅིག་1959་ལོ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་རྒྱ་གར་བཙན་བྱོལ་དུ་ཕེབས་མ་ཐག་ཏུ་ཅིག་ལྷན་ཁང་ཁག་དང་བཀའ་ཤག་མ་ཚུགས་གོང་ནས་བོད་གཞུང་ཟློས་གར་ཚོགས་པ་དེ་ཡིན་གཅིག་མིན་གཉིས་ཚུགས་དགོས་ཀྱི་འདུག་ཟེར་རྒྱལ་བ་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས། ད་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ནས་ཅིག་ད་ལྟ་བར་དུ་ང་ཚོ་ཅིག་བརྩིས་ཡོང་པ་ཡིན་ན་བོད་གཞུང་ཟློས་གར་ཚོགས་པ་དེ་རྦད་དེ་ཚོགས་པ་དང་པོ་དེ་ཚུགས་པ་དེ་རེད། ཅིག་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་བོད་གཞུང་ཟློས་གར་ཚོགས་པ་དེ་གནད་འགག་ད་ག་དེ་འདྲ་ཆེན་པོ་ཅིག་བརྩིས་ནས་བཙུགས་དགོས་དེ་དགོངས་པ་ག་རེ་བཞེས་ཡོད་རེད། ཐོག་མ་འདི་ལ་ཡ་ད་ལྟ་ཀུན་ལེགས་གཟིགས་མཁན་གྱི་བོད་གཞིས་བྱེས་ཡོངས་ཀྱི་སེར་སྐྱ་མི་མང་ཡོངས་ལ་ཡ་ངས་བོད་གཞུང་ཟློས་གར་ཚོགས་པའི་འགོ་དམག་ཡོངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ལྟ་གོང་དུ་དྲི་བ་གནང་ནང་བཞིན་གྱི་ང་ཚོ་བོད་གཞུང་ཟློས་གར་ཚོགས་པ་འདི་བཙན་བྱོལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བཀའ་ཤག་ད་ག་ནང་བཞིན་གྱི་མི་མང་འབྱོར་མ་ཐག་ཏུ་ཨ་ནི་1959་སྤྱི་ཟླ་8་པའི་ཏ་རིག་11་ཉིན་མོ་དེ་བོད་གཞུང་ཟློས་གར་ཚོགས་པ་དེ་འགོ་བཙུགས་པ་རེད། དེའི་དམིགས་ཡུལ་དེ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་བཞུགས་སྒར་མ་སུ་རིར་ཕེབས་པ་དང་བཀའ་ཤག་ལ་ཡ་ཨ་ནི་བཀའ་དགོངས་གནང་བྱས་ནས་ཨ་ནི་ང་ཚོ་གི་བོད་ཀྱི་ཟློས་གར་གཏམ་བརྗོད་ཟློས་གར་ཅིག་བཙུགས་ཐུབ་ན་དགེ་མཚན་ཆེན་པོ་འདུག་བཀའ་འདི་གནང་བྱས་ནས་ཨ་ནི་བཀའ་ཤག་གིས་སྐབས་དེ་དུས་ཀྱི་ཨ་ནི་ང་རང་ཚོ་བོད་ནང་གི་གཞུང་ཞབས་ནང་ནས་རོལ་ཆ་ཤེས་མཁན་གྱི་ཁོ་རང་ཚོ་ཁ་ཤས་ཅིག་ལ་བཀའ་འབོད་གནང་ནས་བཀའ་བློན་སྦུག་ལ་ཡ་ཐོག་མ་དེ་བཙུགས་གནང་བ་རེད། ད་དགོས་པ་གཙོ་བོ་དེ་གཏམ་བརྗོད་ཟློས་གར་བཙུགས་ནས་སྐབས་དེ་དུས་ང་ཚོ་བོད་པའི་ནང་སྤྱི་ཚོགས་ནང་ལ་ཡ་ཕྱི་རྒྱལ་གྱི་སྐད་ཡིག་ཤེས་ཀྱི་ཡོད་མ་རེད། བོད་ལ་དྲིལ་བསྒྲགས་བྱེད་ཡག་གི་ད་བརྒྱུད་ལམ་དེ་ཡིག་ཐོག་དང་དེ་འདྲས་མ་གཏོགས་ཅིག་མེད་དུས་ག་ནས་ཨ་ནི་གཏམ་བརྗོད་ཟློས་གར་དེ་གི་ལམ་ནས་བོད་པའི་ཆོས་དང་རིག་གཞུང་རྒྱལ་རབས་ད་ག་ནང་བཞིན་1949་ནས་59་བར་དུ་བོད་ནང་ལ་ཡ་རྒྱ་མིས་བཙན་འཛུལ་བྱས་པའི་གཏམ་བརྗོད་ཟློས་གར་ལ་སོགས་པའི་ཨ་ནི་འོ་དེ་འདྲས་ཀྱི་ཨ་ནི་ད་དམིགས་ཡུལ་བཟུང་བྱས་ནས་ཨ་ནི་ཐོག་མ་དེ་འདུག་བཙུགས་གནང་འདུག། ལགས་སོ། དེ་ནས་བསོད་ནམས་ལགས། ད་ཅིག་བོད་གཞུང་ཟློས་གར་ཚོགས་པ་ད་ལྟ་བར་དུ་པར་སྐྲུན་བྱས་པའི་ཅིག་དེབ་ཡིན་ན་རེད། ཅིག་ད་ལྟ་བར་དུ་ཅིག་རྣམ་པ་ཚོ་ད་ལོ་50་ཐམ་པ་ལྷག་པའི་ད་དཀའ་ལས་བརྒྱབ་པའི་ཉར་ཚགས་བྱེད་ཡ་དེ་བལྟས་ཡོང་ན་ཅིག་དེང་རབས་ཀྱི་གཞས་དང་ཞབས་བྲོ་ར་དེ་འདྲ་རྦད་དེ་ཅིག་གསར་གཏོད་བྱེད་ཡ་དེ་འདྲ་མིན་པ་ཅིག་བོད་ལ་རྦད་དེ་སྔ་མ་ནས་ཐུན་མོང་མ་ཡིན་པའི་ཅིག་སྲོལ་རྒྱུན་གྱི་གཞས་དང་ཞབས་བྲོ་ཟློས་གར་གྱི་བསྟན་བཅོས་དེ་འདྲ་མང་པོ་བྱས་པ་དེ་ཉར་ཚགས་བྱེད་རྒྱུ་དེ་ཤུགས་ཆེན་པོ་བརྒྱབ་ཤག་བསམ་གྱི་འདུག་ད་ལོ་50་ཐམ་པའི་རྗེས་ནས་ད་ལྟ་ཕྱི་མིག་ཅིག་བལྟས་པ་ཡིན་ན་ཅིག་ཐོག་མའི་དམིགས་ཡུལ་ནང་བཞིན་གྱི་ཅིག་ད་བོད་ལ་ཐུན་མོང་མ་ཡིན་པའི་ཅིག་གཞས་དང་ཞབས་བྲོ་དེ་ནས་ཟློས་གར་དེ་འདྲ་ཅིག་སྲོལ་རྒྱུན་གྱི་གཞུང་ལུགས་མང་པོ་ཅིག་ཡོད་པ་དེ་ཚོ་བོད་གཞུང་ཟློས་གར་ཚོགས་པ་ཅིག་འདོད་པ་ཁེངས་པ་ཅིག་ཉར་ཚགས་བྱེད་ཐུབ་འདུག་གས། ད་ངས་ཞུ་ཡ་ལ་ཡ་ཏན་ཏན་ང་ཚོས་ཀྱི་ད་ལྟ་བར་དུ་ད་དཔེ་ཟློས་གར་བཙུགས་ནས་ལོ་53་ཙམ་རིང་ག་ལ་ཡ་གང་ཅི་འདུག་ཅིག་ད་གང་ཐུབ་ཐུབ་ཀྱི་ཉར་ཚགས་བྱས་ཡོད་རེད་བསམ་བྱས་ང་རའི་གི་ད་འདོད་པ་ར་ཞིག་དེ་འདྲས་འདུག་གང་ཡིན་ཟེར་ན་དཔེར་ན་ལྷ་མོའི་ཟློས་གར་རེད་ལ་གར། བྲོ། གླིང་བྲོ། ཡུལ་གྲུ་ཁག་གི་གཞས་སྣ་ལ་སོགས་པ་དེ་གས་ད་ནང་མ་སྟོད་གཞས་ལ་སོགས་པ་དེ་གས་དེ་ད་ད་ལྟ་བར་དུ་ཅིག་སྐྱབས་བཅོལ་བའི་སྤྱི་ཚོགས་ནང་ག་པར་ཕྱིན་པ་ནས་གཏན་འཇགས་སློབ་གྲྭ་ཁག་རེད། ཅིག་ད་ཕྱི་རྒྱལ་བསྡད་མཁན་ཨ་མེ་རི་ཀ་དང་ཡུ་རོབ་ག་པར་ཕྱིན་པ་ནས་བོད་པའི་སྤྱི་ཚོགས་ནང་དེང་དུས་ཅིག་གི་འཁྲབ་སྟོན་བྱེད་བསྡད་མཁན་ཚང་མ་ད་དེ་གི་འབྱུང་ཁུངས་འདྲ་ཞིག་ངས་འདུག་བལྟས་པ་ན་100%་བོད་གཞུང་ཟློས་གར་ཚོགས་པ་རང་ནས་བྱུང་བ་ཅིག་གསལ་ཞིང་གསལ་བ་རེད་བསམ་གྱི་འདུག་བྱས་ཙང་ད་ད་ལྟ་བར་དུ་ང་ཚོས་ཀྱི་གང་གང་ཅི་ཐུབ་ཐུབ་ཀྱི་ཏན་ཏན་ཅིག་གང་ཐུབ་ཅི་ཐུབ་རེད་བ། ད་ད་ག་རང་ཉར་ཡོད་བསམ་གྱི་འདུག་ངའི་བསམ་པ་ལ་ཡང་། ལགས་སོ་རྒན་ལགས། ཨ་ནི་ད་ཅིག་རྣམ་པ་གཉིས་ཆ་གི་ད་ལྟ་ཅིག་ད་བོད་གཞུང་ཟློས་གར་ཚོགས་པ་ཅིག་ཐོག་མའི་འཛུགས་དགོས་པའི་དམིགས་ཡུལ་དང་དེ་ནས་ཅིག་ད་ག་ནང་བཞིན་ད་ལྟ་བར་དུ་ཅིག་ཉར་ཚགས་སྲོལ་རྒྱུན་གྱི་ཅིག་རིག་གནས་དེ་འདྲ་ཉར་ཚགས་ཀྱི་དེ་འདྲ་གྲུབ་འབྲས་འདི་སྐོར་ལ་གསུངས་སོང་། ད་འདས་པའི་ལོ་50་ཐམ་པའི་རིང་དེ་བོད་གཞུང་ཟློས་གར་ཚོགས་པ་གི་དུས་ཚོད་མ་འདྲ་བ་ཅིག་དེ་འདྲ་ཅིག་གི་དབང་གིས་ལས་འགན་འདྲ་མ་སོང་ན་ཡང་མ་འདྲ་བ་ཅིག་ལས་འགན་ཅིག་ཁུར་ཅིག་ལས་འགན་དེ་བསྒྲུབས་ཡོད་རེད་བསམ་གི། ད་དེ་ནི་ད་ནི་ཡང་མ་འོངས་པའི་ཅིག་ལོ་20 30 50་དེ་འདྲའི་གི་རིང་དེ་ལ་ཅིག་བོད་གཞུང་ཟློས་གར་ཚོགས་པ་གི་ཁ་ཕྱོགས་ར་མ་སོང་ན་ག་འདྲ་འདྲ་ཅིག་འགྱུར་དགོས་གི་རེད་བསམ་གི་འདུག་ཅིག་ལས་འགན་འདྲ་མ་སོང་ན་གཙོ་བོ་དེ་ག་རེ་རེད་བསམ་གི་འདུག་ད་ག་ཚོད་རེད། ལོ་53་རིང་ག་དེ་ལ་ཡ་ད་ང་ཚོས་ཀྱི་ཐོག་མར་ད་རྒན་རབས་ཚོས་ཀྱི་གང་བསླབ་བཞག་ད་གཙོ་བོ་མང་ཆེ་དེ་ང་ཚོས་དེ་མང་ཆེ་དེ་ཁ་རྒྱུན་ནས་མར་སྤྲད་བཞག་པ་དང་མ་གཏོགས་ཅིག་ཡིག་ཐོག་དང་དེ་འདྲ་ལ་མང་པོ་ཅིག་ཡོང་གི་ཡོད་མ་རེད་པ། ད་དུས་ད་ལྟ་བར་དུ་ད་ལོ་50འི་རིང་ག་ལ་ང་ཚོས་གང་ཡོད་པ་དེ་ ང་རང་ཚོ་གི་ངག་ཐོག་ལ་ཡོད་པ་དེ་ཕྲུ་གུ་ལ་མར་གཞོན་པ་ཚོ་ལ་མར་བསླབ། དེ་འདྲས་ར་ཀྱང་ད་ལོ་50་གཞུག་ལ་འཛམ་གླིང་གི་ག་རེ་ཟེར་ད་འཕྲུལ་ཆས་ཀྱི་འགྲོས་དང་མཐུན་བྱས་ད་ད་ལྟ་ང་ཚོས་གང་ཤེས་བསྡད་པ་དེ་ཁ་རྒྱུན་ཙམ་མིན་པར་ཡིག་ཐོག་ལ་བཀོད་ཡ་ལ་སོགས་པ་རེད། དེ་དེ་བཞིན་གྱི་པར་བརྒྱབ་ནས་ཨ་ནི་བི་ཌི་ཡོ་དང་དེ་འདྲས་ནང་བརྙན་འཕྲིན་དེ་འདྲས་ནང་བཟོས་ནས། ད་འདི་འདྲས་ཀྱི་ལམ་ནས་ཨ་ནི་མ་འོངས་པ་ལ་ཡང་ང་རང་ཚོ་རིག་གཞུང་འདི་ད་གང་ཐུབ་ཐུབ་ཀྱི་ཅིག་ཚགས་ཚུད་པོ་ཉར་ཐུབ་ཡ་ཅིག་ལགས། བསོད་ནམས་ལགས། ད་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་གྱི་འཕྲུལ་རིག་ཅན་དང་དེ་ནས་དེང་རབས་ཅན་ལ་འགྱུར་གྱི་ཡོད་པ་ནང་བཞིན་གྱི་ཅིག་བོད་གཞུང་ཟློས་གར་ཚོགས་པ་འདི་ཚོ་འཕྲུལ་རིག་ཅན་དང་དེང་རབས་ཅན་ལ་ཅིག་འགྱུར་ཐུབ་པའི་དེ་འདྲ་ད་ལྟ་ཅིག་གསུངས་སོང་། ད་ཅིག་དུས་ཚོད་འགྱུར་འགྲོ་གི་ཡོད་རེད། མི་ཡང་འགྱུར་འགྲོ་གི་ཡོད་རེད། ག་དུས་ན་མིའི་བསམ་བློ་དེ་གསར་བ་དང་གསར་བ་དགོས་ཟེར་དེ་འདྲ་ཅིག་ད་ཅིག་ཕན་ཐོགས་ཡོད་ན་མེད་ན་ད་མི་ཤེས། གང་ལྟར་ཨ་གསར་ཟེར་དེ་མི་དེ་ཡོང་གི་འདུག་བ། དེ་བྱས་ཙང་ཅིག་བོད་གཞུང་ཟློས་གར་ཚོགས་པ་ཅིག་ད་སྔ་མ་དང་འདྲ་གི་མ་རེད། ཅིག་མི་ཡིན་ན་རེད། མང་རུ་ཕྱིན་ཡོད་རེད། ཅིག་བསྡད་ས་ཡིན་ན་ར་ཅིག་བརྟན་ཐག་ཆོད་ཡོད་རེད། འགྲོ་གྲོན་གྱི་ཐོག་ནས་ཕྱོགས་གང་ཐད་ནས་ལོ་50་གོང་དང་འདྲ་ན་ས་དང་གནམ་གྱི་ཁྱད་པར་ཡོད་རེད་བ། ལགས་རེད་ལགས། ད་ཅིག་ཁྱེད་རང་གིས་ཅིག་བལྟས་པ་ཡིན་ན་ཅིག་མ་འོངས་པའི་ལོ་50་ཐམ་པའི་ནང་ཅིག་བོད་གཞུང་ཟློས་གར་ཚོགས་པ་འདི་དེང་རབས་ཅན་ལ་བསྒྱུར་བ་ལ་ཅིག་སྲོལ་རྒྱུན་དེ་གཅིག་པོ་ཉར་ཚགས་མ་ཡིན་པའི་ཅིག་ད་ལྟ་སྲོལ་རྒྱུན་ཉར་ཚགས་བྱས་པ་དང་ཞོར་དུ་ཅིག་དེང་རབས་དང་མཐུན་པའི་ཡང་ཅིག་འཁྲབ་གཞུང་གསར་བ་ཡིན་ན་རེད། གླུ་དབྱངས་གསར་བ་ཡིན་ན་དེ་འདྲ་ཕྱོགས་ག་བ་ག་བ་ཅིག་ད་ཡང་འཆར་གཞི་ར་མ་ཚོ་སྒོ་ར་མ་ཚོ་ན་ཆེ་རུ་གཏང་དགོས་འདུག་བསམ་གྱི་འདུག་ད་ད་ལྟ་ང་ཚོའི་གི་རྩ་བའི་ད་འདིའི་སྐོར་ལ་ཡ་ད་ཅིག་གི་དེ་འདྲའི་བྱས་དང་བྱེད་བཞིན་པ་རེད། ད་གཙོ་བོ་གནད་འགག་ཆེ་ཤོས་དེ་ངས་ག་རེ་བསམ་སོང་། དུས་ཚོད་འགྱུར་བ་དེ་རང་བཞིན་མེད་པར་འགྲོ་བསྡད་ཀྱི་རེད། དེ་ལ་ཡང་ང་ཚོའི་གི་རྐང་བཙུགས་ནས་ཅིག་གི་ད་ག་སོག་རེད། ཤུགས་རྒྱབ་བྱས་འགྱུར་བ་གཏང་དགོས་ཡ་དེ་དམིགས་བསལ་ཆགས་ཀྱི་མ་རེད་བསམ་གྱི་འདུག་གང་དུ་ད་ཅིག་དུས་ཚོད་ཁོ་རའི་འགྱུར་བ་ནང་བཞིན་མཉམ་དུ་འགྲོ་བསྡད་ཡ་ཅིག་རེད། ད་དཔེར་ན་ད་ཁྱེད་རང་གསུངས་པ་ནང་བཞིན་རེད། དཔེར་ན་ང་ཚོའི་གི་ལྷ་མོའི་གཞུང་དང་འདིའི་རིགས་དེ་ང་ཚོའི་གི་ད་ཅིག་དུས་ཚོད་འགྱུར་བ་ཕྱིན་པ་ནང་བཞིན་འདི་ལ་ཡ་ཁོ་གསར་གཏོད་བྱས་བྱས་འགྱུར་བ་གཏང་དགོས་རེད་ཟེར་ན། ང་རའི་བསམ་པ་ལ་ཡ་དེ་འགྲིག་གི་ཡོད་མ་རེད་བསམ་གྱི་འདུག་གང་ཟེར་ན་ཁོ་ང་ཚོའི་གི་ད་ཅིག་སྲོལ་རྒྱུན་གྱི་དངོས་གནས་རྩ་ཆེན་པོ་ཡིན་པ་དེ་གས་དེ་ང་རང་ཚོའི་གི་ཉར་ཐབས་བྱེད་ཡ་དེ་གལ་ཆེན་པོ་རེད། ད་རང་བཞིན་གྱི་འགྱུར་བ་འགྲོ་བསྡད་དེ་ག་ཟེར་ན། དཔེར་ན་ང་ཚོ་དེ་རིང་སང་འཛམ་བུ་གླིང་ག་བ་ག་ས་ལ་འཁྲབ་སྟོན་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གཞན་པ་གི་འཁྲབ་སྟོན་དང་ཅིག་དཔུང་པ་བརྡར་བྱས་ང་ཚོས་འཁྲབ་སྟོན་བྱས་བྱས་འཛམ་བུ་གླིང་གི་སྡིངས་ཆའི་སྒང་འཁྲབ་ཡ་གི་ད་ཅིག་དེང་དུས་ཀྱི་སྒྱུ་རྩལ། དཔེར་ན་སྡིངས་ཆའི་ཆ་རྐྱེན་ཡིན་ན་རེད། གློག་ཡིན་ན་རེད། འཕྲུལ་ཆས་རིགས་ནས་ང་ཚོས་ཀྱིས་བཟོ་ཐུབ་ཡ་དེ་གི་དེ་བརྒྱ་ཆ་100་ད་བྱས་དང་བྱེད་མུས་རེད། དཔེར་ན་ཟློས་གར་ཚོགས་པས་ཀྱི་འཁྲབ་སྟོན་བྱས་པའི་སྐབས་ལ་ང་ཚོས་ལྟད་མོ་གསར་པ་དེ་འདྲས་བཟོ་གི་ཡོད་རེད་ལ། འདིའི་སྒང་ལ་ཡང་གཅིག་གི་audio visual section དེ་བ་ནས་ང་ཚོས་ཀྱི་གཅིག་གི་དེང་དུས་ཀྱི་གཞས་གསར་པ་རྩོམ་ཡ་ལ་སོགས་པ། ད་དེའི་རིགས་དེ་བརྒྱ་ཆ་100་ཨ་ནི་གཅིག་གི་ད་མིའི་གི་བོད་པའི་རིག་གཞུང་འདི་གའི་གནད་འགག་ཆེ་རུ་མཐོང་ཡ་དོན་དག་དཔེར་ན་ལྷ་མོའི་གཞུང་སོགས་དེ་ཚོ་གཅིག་གི་ཀོ་མིག་དེ་འདྲས་བཟོས་བྱས་སྒྲུང་འདི་གས་ཁྱབ་བསྒྲགས་བྱེད་ཡ་དང་དེའི་ཐོག་ནས་བརྒྱ་ཆ་100་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ལྷ་མོའི་གཞུང་དེ་ཟེར་དུས་ཅིག་བཙན་བྱོལ་སྤྱི་ཚོགས་ཅིག་ད་ཉེ་བའི་ལོ་10་དང་15་དེ་དང་ད་ལྟ་བསྡུར་ར་ཡིན་ན་ལྷ་མོ་ཚོགས་པ་ཡིན་ན་ར་ཅིག་མང་པོ་ཞེ་པོ་ཅིག་ཆགས་སོང་ལ། ག་ས་ག་བ་ཡིན་ན་ཅིག་བོད་པ་བཙན་བྱོལ་སྤྱི་ཚོགས་ནང་ལྷ་མོ་དེ་དང་དོད་བྱེད་མཁན་དེ་ཅིག་མང་པོ་ཅིག་འགྲོ་གི་འདུག་ག་དེ་ཡང་ཁྱེད་རང་གིས་བལྟས་ན་ཅིག་རྒྱལ་བ་རིན་པོ་ཆེ་ཅིག་ལྷ་མོ་མཉེས་པོ་ཡོད། ཐུགས་མཉེས་པོ་ཡོད་པ་དེ་ལ་བརྟེན་ནས་ཅིག་བྱུང་བ་རེད་པས། ཅིག་སྤྱི་ཚོགས་ཁྱོན་ཡོངས་ནས་ཅིག་ད་བོད་པའི་དེ་ལྷ་མོའི་གཞུང་དང་ཅིག་གནའ་སྔ་བའི་རིག་གཞུང་རྙིང་པ་འདི་ཅིག་དགའ་ཞེན་ཆེ་རུ་ཕྱིན་པའི་རྟགས་མཚན་ཅིག་རེད་བསམ་གྱི་འདུག་བརྒྱ་ཆ་100་གཙོ་བོ་མི་གོང་ས་མཆོག་གི་བཀའ་སློབ་དེ་རེད། གཉིས་ཐད་ནས་ཕྱིས་སུ་ད་ག་སོག་རེད། ད་ལྷ་མོའི་གི་སྒྱུ་རྩལ་དེ་དངོས་གནས་ང་ཚོའི་གི་ཅིག་གི་མི་གཞན་པ་རྩ་ནས་ཚུར་དཔེ་མ་ལེན་པའི་ང་རང་ཚོ་རང་བོད་པ་རང་གི་སྔ་མོའི་གི་ད་མི་རྒན་པ་དེ་ཚོས་བཟོས་བཞག་རྒྱུ་གི་ཁོ་རིག་གཞུང་དངོས་གནས་ཅིག་ད་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་ཙང་འདི་ལ་ཡ་དཔེར་ན་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ད་བོད་གཞུང་ཟློས་གར་ཚོགས་པ་མ་ཡིན་པའི་བོད་པའི་སྤྱི་ཚོགས་ཁོ་རའི་ནང་ག་བ་ནས་ལྷ་མོ་དེ་ཨ་ནི་བོད་པའི་སྤྱི་ཚོགས་ནང་གི་ད་ཅིག་གི་རིག་གཞུང་གི་བསྟི་གནས་དེ་ཡིན། འདི་ཉར་ཚགས་ཡག་པོ་བྱེད་དགོས་རེད་ཅེས་ད་བཀའ་སློབ་རིམ་པས་གནང་ཡོད་རེད། འདི་ནང་བཞིན་གྱི་ཨ་ནི་ཅིག་གི་ད་གཞིས་ཆགས་ཁག་ལ་ཡོད་པའི་ནང་ལ་མི་རྒན་པ་ཅིག་གི་ལོ་རྒན་པ་ལྷ་མོ་ཏོག་ཙམ་དོ་སྣང་ཡོད་མཁན་ཚང་མས་ཀྱི་ཅིག་གི་འདིའི་ཐོག་ལ་ཡ་ད་ཅིག་གི་ལོ་གཞོན་པ་དེ་ཚོ་ལ་ཡ་ལྷ་མོ་བསླབ་ཡ་རྣམ་ཐར་བསླབ་ཡ་དེ་འདྲས་བྱས་བྱས་ད་བར་སྐབས་གཅིག་ནས་ང་ཚོ་སྔོན་མ་ཡིན་ན་ང་ཚོ་ཅིག་རྡ་རམ་ས་ལ་ལ་ཡ་ལྷ་མོ་འཁྲབ་པའི་སྐབས་ལ་བོད་གཞུང་ཟློས་གར་ཚོགས་པ་མ་གཏོགས་ཅིག་གི་གཞན་པ་ལྷ་མོ་འཁྲབ་མཁན་ཁྱོན་ནས་ཡོད་མ་རེད། ད་དེ་ཤག་ང་ཚོ་ལ་ཡ་ལྷ་མོ་འཁྲབ་མཁན་ཁག་12་ཙམ་ཅིག་ད་དེ་གའི་ཡོང་དེ་ག་ཚང་མ་གཙོ་བོ་མི་བརྒྱ་ཆ་100་མི་རྒན་པ་དང་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ། འདིའི་རྗེས་ལ་མི་རྒན་པ་ཚོས་ཁུར་འཁྱེར་བཞིན་ད་ཅིག་གི་ལོ་རབས་གཞོན་པ་ལ་མར་སྤེལ་ཐུབ་ཡ་གི་བརྒྱ་ཆ་100་ད་ག་རང་གི་ད་གནས་ཚུལ་འདི་ལ་བལྟས་བྱས་ངའི་བསམ་པ་ལ་ཡ་ད་ཅིག་བོད་པའི་སྤྱི་ཚོགས་ནང་ལྷ་མོ་དེ་ཅིག་ད་དར་གྱི་ཡོད་པ་དེ་བརྒྱ་ཆ་100། དེ་རྒན་ལགས་ད་ནི་ལོ་ཁ་ཤས་ཅིག་གི་གོང་དེ་རྒྱལ་བ་རིན་པོ་ཆེ་གིས་ཡང་གསུང་བཤད་ཅིག་གི་སྐབས་དེ་བོད་པའི་ལྷ་མོ་དེ་ང་ཚོ་སོ་སོ་རང་གིས་མ་གཏོགས་བཏང་ཐུབ་ཀྱི་མི་འདུག་དེ་ཕྱི་རྒྱལ་བ་དེ་ཚོ་ག་ཚོད་འབད་བརྩོན་བྱས་པ་ཡིན་ན་དེ་ ཨ་ནི་མགྲིན་པ་གི་ཐོག་ནས་རྩ་བ་ནས་དེ་གདངས་དེ་ཐོན་ཐུབ་ཀྱི་མི་འདུག་ཟེར་དེ་འདྲ་གསུངས་པ་ཅིག་ངས་དྲན་གྱི་འདུག་ཅིག་ད་བོད་གཞུང་ཟློས་གར་ཚོགས་པ་དུ་བ་ཅིག་ཕྱི་རྒྱལ་དུ་བ་ནས་ཅིག་གཞས་དང་ཞབས་བྲོ་ཅིག་ཟློས་གར་གྱི་གཞུང་འདི་དེ་འདྲ་སློབ་སྦྱོང་བྱེད་མཁན་གང་མང་མང་ཡོང་གི་ཡོད་རེད། ཁོང་ཚོས་ཅིག་ལྷ་མོ་བཏང་ཡོང་དུས་ཅིག་བོད་པ་ནང་བཞིན་གྱི་ཅིག་ཡོང་གི་འདུག་གས། ད་དེ་ལྷ་མོའི་སྒྱུ་རྩལ་དེ་ད་ལྟ་གོང་དུ་རྒན་ལགས་གསུངས་ནང་བཞིན་རེད། དེ་ང་རང་ཚོ་བོད་པ་ལ་ཡང་ཐུན་མོང་མ་ཡིན་པའི་གི་རིག་གཞུང་དེ་འཛམ་གླིང་སུ་གང་ལ་མེད་པ་ཅིག་རེད་འདུག་བ། དེ་གི་དཔེར་ན་གཞུང་གི་ནང་ནས་ཆ་བཞག་ཡིན་ན་ང་རང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་མཐུན་པ། ཆོས་ཀྱི་ལམ་ནས་བསླབ་བྱ་ཡོད་པ། ད་དེ་སྒྱུ་རྩལ་གྱི་ལམ་ནས་བཤད་པ་ཡིན་ན། རྣམ་ཐར་ཟེར་ཡ་དེ་ང་རང་ཚོ་ཡང་བོད་པའི་ནང་ནས་གང་གས་ཡོང་ཡ་དེ་དེ་མ་རེད་འདུག་ད། དེ་རྣམ་ཐར་ང་ཚོས་ད་ཉམས་ཞིབ་བྱས་དུས་ཀ་རྣམ་ཐར་ཟེར་མཁན་ཁོ་བཏང་ཡོང་མཁན་ཁོ་ལ་ཁོ་རང་རང་ལ་ཡང་དམིགས་པ་དེ་ལ་ཡང་ལོགས་ཀ་ཅིག་དགོས་འདུག་བ། དངོས་གནས་འདུག་ད་ང་ཚོ་ད་ལྟ་ངས་འདུག་བལྟས་བསྡད་དུས་ད་ང་ལོ་50་ཟློས་གར་ནང་བསྡད་པ་རེད། རྣམ་ཐར་ང་རེད་ད་ང་རེད་ལ་ད་ལྟ་གོ་ད་གོ་བསྡད་དུས་ཀ་ནས་དེ་ཁོ་རང་ཡང་ཁོ་རང་ཁོ་རང་ལ་དམིགས་པ་ཅིག་ཡོད་མཁན་ཅིག་འདུག་ག་ནས་དེ་ཕྱི་རྒྱལ་གྱི་དེ་ཞེ་དྲག་ཁག་པོ་རེད། ཁག་ད་ང་རང་ཚོ་བོད་པའི་ནང་ནས་ཨ་ལས་ཁག་པོ་རེད་པ། རེད། ང་ཚོ་ཟློས་གར་གྱི་ཕྱི་རྒྱལ་གྱི་དེ་བ་འཁྲབ་སྟོན་པ་མཁས་པ་དེ་འདྲས་ཅིག་ཁ་ཤས་ཕྱི་རྒྱལ་གྱི་རྣམ་ཐར་བཏང་མཁན་ཡིན་ཟེར་མཁན་དེ་འདྲས། ད་དཔེར་ན་ང་ཚོ་ཟློས་གར་ལ་ཡ་བོད་པའི་གི་རྣམ་ཐར་དེ་ཅིག་སྦྱང་གི་ཡིན་ཟེར་ཅིག་ཡོང་མྱོང་རེད། དེ་འདྲས་ལས་ང་ཚོ་གི་སློབ་སྦྱོང་སྤྲད་ཡོད་རེད་དེ། ཅིག་ཁོང་ཚོས་སྦྱང་ཡག་དང་ཅིག་དེང་དུས་ཀྱི་ག་ཟེར་བ་རེད་ད། ཅིག་གི་རོལ་ཆའི་འགྲོ་སྟངས་ཀྱི་ཕུགས་རྩིས་སྒང་ལ་མར་རྣམ་ཐར་ཕབ་བྱས་ནས་དངོས་གནས་ཅིག་ཞེ་པོ་ཅིག་ད་ཐབས་ཤེས་བྱེད་ཀྱི་འདུག་སྟེ། གདངས་སྦྱང་ཡག་དེ་ག་མགྱོགས་པོ་སྦྱང་གི་འདུག་ཡིན་ནའི་ང་ཚོས་ཁོང་ཚོ་ལ་རྣམ་ཐར་དེ་སྦྱངས་བྱས་ནས་ཅིག་བཏང་བཅུག་པ་ཡིན་ན། རྣམ་ཐར་གདངས་རེད་པས་ཟེར་ན་རྣམ་ཐར་རེད། ད་ཡིན་ནའི་ཁོང་ཚོས་ཅིག་བཏང་ཡོང་དུས་ཙམ་པ་ཅིག་སྐད་རྒྱབ་ཕྱོགས་དང་གང་ཅིའི་ཐོག་ནས་ཁྱོན་ནས་ད་ཅིག་གི་སོ་སོའི་གི་ཁྱོན་ནས་འདོད་པ་མ་ཁེངས་ཡ་ཅིག་བརྒྱ་ཆ་100་རེད་ཤག་ཁྱོན་ནས་ཁོང་ཚོས་མ་ཡོང་པ་དེ་གསལ་ཞིག་གསལ་བ་རེད་ཤག་འདི་ད་ཅིག་སྔོན་མ་ང་དུས་ཚོད་ཅིག་ལ་ཕལ་ཆེར་སྐུ་མདུན་གྱིས་ང་ཚོ་ལ་ཡ་དེ་བཀའ་སློབ་དེ་གནང་བ་རེད། ཨ་ནི་བོད་ནས་མར་ཡོང་མཁན་ཅིག་ཨ་ནི་རྡ་རམ་ས་ལ་ལ་ཡ་ད་ངས་ཁོ་རང་གི་མཚན་དེ་འབོད་དགོས་ཡ་གལ་ཆགས་ཀྱི་མི་འདུག་ཁོ་རང་གིས་བོད་ལ་ཡ་ལྷ་མོ་བསླབ་གནང་གི་ཡོད་རེད། ཨ་ནི་ལྷ་མོ་བསླབ་གནང་གི་ཡོད་ཙང་ཨ་ནི་ཁོ་རང་གིས་ད་དེ་ཞུ་ཡ་ལ་ཡ་ཨ་ནི་རྦད་དེ་ལྷ་མོའི་སྒྱུ་རྩལ་དེ་དཔེ་མི་སྲིད་རྩ་ཆེན་པོ་རེད། ད་དེ་བདག་པོ་ཡག་པོ་སྐྱོན་རོགས་གནང་། ཁོ་རང་གིས་བོད་ལ་ཡ་ལོ་14་རྒྱ་མི་ལ་ཡ་ལྷ་མོ་བསླབ་པ་ཡིན། ཨ་ནི་ད་རྒྱ་མི་གིས་བྱེད་མ་ཐུབ་ཡ་གསུམ་འདུག་གསུངས་པ་རེད། གཅིག་དེ་ཨ་ནི་རྦད་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་ཡ་དེ་ད་རྒྱ་མི་ཕལ་ཆེར་ཁག་པོ་རེད་ཤག་ཡོང་ཡ་ཁོ་རང་མི་འདུག་གཉིས་ནས་ང་ཚོ་ད་ནམ་རྒྱུན་མི་དེ་འདྲའི་འདས་གྲོངས་ཕྱིན་པས་ན་བྱ་གཏོར་བྱེད་ཡ་ཅིག་ཡོད་རེད་པ། བོད་པས་ཀྱི་ཅིག་ཕུང་པོ་བྱ་གཏོར་བྱེད་འདི་བྱེད། གསུམ་པ་རྣམ་ཐར། གང་ཡིན་ཟེར་ན་རྒྱ་མི་གིས་རྦད་དེ་མི་མཁས་པ་མང་པོ་ཅིག་ཡོང་བྱས་ཁོ་རང་ཚོ་རྣམ་ཐར་བསླབ་པ་ཡིན་ཏེ། ཁྱོན་ནས་ཁོ་རང་ད་རྒྱ་མི་གིས་བོད་པའི་རྣམ་ཐར་དེ་བཏང་ཐུབ་ཀྱི་མི་འདུག་དཔེར་ན་སྐུ་མདུན་གྱིས་ལྟོས་དང་། རྒྱ་མིའི་མི་གཅིག་གིས་ཨ་ནི་བོད་པའི་རྣམ་ཐར་བཏང་བྱས་བོད་པ་ཧང་སང་དགོས་ཡ་ད་ལྟ་བར་དུ་ད་ཅིག་ལོ་50འི་རིང་ལ་བྱུང་ཡོད་མ་རེད། ཁོ་གཅིག་ང་རང་ཚོ་གི་སྐྱེས་སྟོབས་ཀྱིས་བོད་པ་རང་ལ་རང་བཞིན་གྱིས་ཡོད་བསྡད་པ་ཞིག་རེད་ཤག་བྱས་ཙང་ཨ་ནི་དཔེར་ན་བོད་པའི་མི་དཔེར་ན་བོད་ལ་ཡ་དཔེར་ན་གཞས་བཏང་མཁན་སྐད་གྲགས་ཆེན་པོ་དེ་འདྲས་ཀྱིས་རྒྱ་གཞས་བཏང་ནས་རྒྱ་མི་མང་པོ་གཅིག་གིས་ད་ཅིག་ཧང་སང་འགྲོ་གི་ཡོད་རེད། ཡིན་ནའི་བོད་པའི་མི་དེ་གིས་ཁོ་རྒྱ་མི་གི་ཁྲང་ཤི་རྒྱ་མི་གི་རྣམ་ཐར་ལྷ་མོ་དེ་བཏང་ནས་ད་རྒྱ་མི་ཧང་སང་དགོས་པ་ཕལ་ཆེར་ད་ལྟ་བར་དུ་བྱུང་ཡོད་མ་རེད། རྒྱ་མི་གི་རིག་རྩལ་དཔེར་ན་བོད་པའི་རིག་རྩལ་ག་རེ་ཡིན་ནའི་དཔེར་ན་གཅིག་གི་ལྷ་བྲིས་ཤིང་བཟོ་ག་རེ་སྦྱངས་པ་ཡིན་ནའི་ཁོང་ཚོས་ཀྱི་མཐའ་མ་དེ་བོད་པ་ལས་སྤུས་དག་ག་དེ་འདྲས་ཡོང་གི་འདུག་ཡིན་ནའི་རྣམ་ཐར་ད་དེ་རྦད་དེ་བོད་པ་རང་གི་ཅིག་ཐུན་མོང་མ་ཡིན་ཡིན་པ་དེ་གསལ་ཞིང་གསལ་བ་ཕལ་ཆེར་ད་ད་ལྟ་བར་དུ་ལོ་50་ཕྱིན་པ་རེད་དེ། རྒྱ་མི་གཅིག་གི་རྣམ་ཐར་བཏང་ནས་བོད་པའི་གི་སེམས་པ་ཚུར་བཀུག་ཐུབ་ཡ་དེ་ད་ཕལ་ཆེར་ད་བྱུང་མེད་པ་བརྒྱ་ཆ་100་རེད་ཤག་ལགས་སོ། དེ་ནས་རྒན་ལགས་ད་གིན་གོང་དུ་ཁྱེད་རང་ད་ཏོག་ཙམ་ད་གསུངས་སོང་། ད་བོད་ལྗོངས་ཟློས་གར་ཚོགས་པ་གི་ལོ་50་ཐམ་པའི་རིང་དེ་ཅིག་ད་ཡུལ་ལུང་སོ་སོའི་གཞས་དང་ཞབས་བྲོ་ཅིག་ལྷག་པར་དུ་དམངས་ཁྲོད་ན་ཡོད་པའི་ཨ་ནི་ད་གཞས་དང་ཞབས་བྲོ་ཟློས་གར་གྱི་རིགས་དེ་རྦད་དེ་མང་པོ་ཅིག་ཡིག་ཐོག་ཕབ་ཡ་ར་དེ་འདྲ་བྱས་པ་ཡིན་ཟེར་དེ་འདྲ་གསུངས་སོང་། ད་1959་ལོ་བཙན་བྱོལ་ལ་ཕེབས་པའི་མི་རབས་དེ་ཧ་ལམ་རྫོགས་འགྲོ་གི་ཡོད་རེད། མི་རྒན་པ་ཇི་ཙམ་ཉུང་རུ་ཕྱིན་པ་ཡིན་ན་ཅིག་ད་ཡིག་ཐོག་ན་མེད་པ་དང་། དེ་ནས་ཅིག་ལྷག་པར་དུ་ཅིག་ད་དམངས་གཞས་དེ་ཚོ་གི་གདངས་དེ་ཁོ་དབྱངས་ཡིག་མར་ཕབ་མེད་པ་དེ་ཚོ། ད་ཕུགས་རྩེ་མར་ཕབ་མེད་པ་དེ་ཚོ་བརླག་འགྲོ་བའི་ཉེན་ཁ་ཡོད་རེད་བ། ད་དེའི་སྐོར་དེ་ཅིག་བོད་ལྗོངས་ཟློས་གར་ཚོགས་པ་ད་ལྟ་བར་དུ་ཅིག་ཡུལ་ལུང་སོ་སོའི་གཞས་ཡིན་ན་རེད། ཅིག་གླུ་དབྱངས་ཡིན་ན་རེད། ཟློས་གར་བསྟན་བཅོས་དེ་འདྲ་དབྱངས་ཡིག་ཕབ་ཡ་དང་ཚིག་དེ་མར་གཏན་འབེབས་ཡིག་ཐོག་ཕབ་ཡ་དེ་འདྲ་ག་རེ་ག་རེ་བྱས་ཡོད་རེད། ད་དེ་དེ་ཤག་ད་ང་ཚོ་ལས་ཀ་མང་ཆེ་དེ་ད་ག་རེ་གང་ལ་རེད། གང་ཟེར་ན་གཞོན་སྐྱེས་མང་པོ་ཅིག་ཡར་འཛུལ་ཡོང་མཁན་དེ་ཚོ་ལ་སློབ་གྲྭ་ལ་ཕྱིན་ནས་ཨ་ནི་སྐད་ཡིག་དང་དེ་ཚོ་གང་ག་ཡག་པོ་ཡོད་དུས་གང་ད་ཕྱིས་སུ་ད་ལྟ་ང་ཚོས་ཀྱི་སྔ་མོའི་ང་ཚོའི་མར་སྲོལ་རྒྱུན་ད་ང་ཚོའི་སྐབས་ལ་ང་ཚོ་སྔོན་མ་སློབ་ཕྲུག་ཡིན་པའི་སྐབས་ལ་སུས་ཁ་རྒྱུན་རང་སྤྲད་བཞག་པ་དེ་ད་དེ་ཤག་ང་ཚོས་ཀྱི་གང་ག་ལོ་ད་དེབ་ནང་ལ་མར་ཕབ་ཡོད། དཔེར་ན་ང་ཚོས་ཀྱི་ལྷ་མོའི་གཞུང་གསུམ་གཅིག་ ད་ལྟ་པད་མ་འོད་འབར་འགྲོ་བ་བཟང་མོ་གཟུགས་ཀྱི་ཉི་མ་འདི་གསུམ་དེ་ང་ཚོའི་ལྷ་མོའི་དགེ་རྒན་ནོར་བུ་ཚེ་རིང་ལགས་རང་གི་སྐྱོར་མོ་ལུང་བ་རང་གི་གཞུང་སོང་ཙང་འདི་གས་དེ་ཆ་ཚང་ང་ཚོའི་དེབ་ནང་ལ་མར་ཕབ་ཕབ་མ་ཟད་པའི་སྒྲ་འཇུག་བྱས་ནས་འཁྲབ་གཞུང་ལེབ་དེ་ཁོ་རང་འཁྲབ་པ་ནང་བཞིན། འདིའི་ནང་གི་ཁ་བཤད་ལ་སོགས་པ་ལེབ་དེ་བཅུག་བྱས་ནས་ང་ཚོས་དེབ་ཅིག་བཟོས་ཡོད། དེབ་དེའི་ནང་ལ་ཨ་ནི་འདོན་ཆ་སོ་སོའི་གི་པར་དང་ཆས་གོས་ཆ་ཚང་ཡོད་པ། དེབ་དེ་ལ་དེབ་ཁོ་རང་རང་ལ་ཡང་སྒོར་མོ་2000་རེད། འདི་འདྲས་ཅིག་ང་ཚོས་པར་སྐྲུན་བྱས། ད་ད་ག་ནང་བཞིན་གྱི་དཔེར་ན་སྲོལ་རྒྱུན་ནང་མ་སྟོད་གཞས་ལ་སོགས་པ། ད་ཕྱིས་སུ་ང་ཚོས་དེ་ཚོའི་གི་ལོ་རྒྱུས་ད་བོད་ནས་ཚུར་ཞེ་པོ་ཅིག་ལོ་རྒྱུས་ཡག་པོ་བཏོན། དེ་ཚོ་གང་ག་དེ་ནས་མར་ང་ཚོས་གང་ཡོད་དེ་མར་པར་སྐྲུན་ཞུས། ད་ག་ནང་བཞིན་ད་གཞས་ཀྱི་གདངས་རེད། གདངས་འདི་གི་སྒྲ་གདངས་རང་ཕབ་ནས་འདི་འདྲས་ཀྱི་དེབ་ད་ཕྱིས་སུ་ད་ག་རང་ཨ་ནི་པར་སྐྲུན་བྱེད་ཀྱི་ཡོད། འདི་མཉམ་པོ་ཨ་ནི་དེ་ཆ་ང་ཚོ་མལ་ཊི་མི་ཌི་ཡ་འདི་ཅིག་ཡོད་རེད། འདི་སོང་ཙང་འདིའི་ནང་ནས་ཨ་ནི་གཞས་དང་ཞབས་བྲོ་དེ་ཚོ་བརྙན་འཕྲིན་པར་བརྒྱབ། ཨ་ནི་འོག་ལ་ཡང་གཞས་ཚིག་དང་ཆ་ཚང་བྲིས། ད་འདི་འདྲས་བྱས་ད་ང་ཚོས་ཕྱིས་སུ་མ་འོངས་པར་ད་གཞོན་སྐྱེས་ཚོ་ལ་ཡང་འདི་ཡི་གི་དཔེར་ན་ད་ལྟ་ཕྱི་རྒྱལ་ནང་ལ་ཡོད་མཁན་རེད། ད་ག་ནང་བཞིན་རྒྱ་གར་ནང་ལ་ཡང་ཀོ་ལེཇ་ལ་ཡོད་པའི་གི་སློབ་ཕྲུག་དེ་ཚོ་ལ་ཞེ་པོ་ཅིག་ཕན་ཐོགས་འདུག་དེ་ཚོས་ཁོ་ཚོས་འདི་བལྟས་ནས་སྦྱང་ཡོང་གི་འདུག་བ། འོ་དེའི་ཆེད་དུ། ད་ད་ལྟ་ཅིག་འོད་སྡེར་དང་ད་ག་ནང་བཞིན་གྱི་ཅིག་འཁོར་ཐག་ག་རེ་མ་རེ་བཟོ་བ་ཡིན་ན་ཅིག་བོད་གཞུང་ཟློས་གར་ཚོགས་པ་ཅིག་ཚོང་གི་ཆེད་དུ་དམིགས་པ་ཡིན་ན་ད་ཧ་ལམ་བོད་པའི་དཔེ་དེབ་རྫུན་མ་བཟོ་བྱས་མ་རྩ་འདི་ཡང་མ་གཏོགས་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ག་རང་ཡིན། ང་ཚོས་པར་ཁོ་རང་རྒྱབ་དུས་རང་ནས་སྦྱང་ཡ་རང་ཆེད་དུ། དཔེ་དེ་ཌི་ཊེལ་ཞེ་པོ་རྒྱབ་ཡོད། ཤིན་དངོས་གནས་བྱས་ན་ཡག་པོ་ཡོང་ཡ་དོན་དག་ལ་དེ་པར་གང་ག་འཐེན་ཅིག་བྱེད་ཡ་ཡོད་རེད། ཁྱོན་ནས་ཕ་གིའི་ས་བཀྲ་ཡན་ཆད་ནས་མཐོང་ཡ་ཡོད། དཔེ་དེ་ང་ཚོས་ད་ང་རང་ཚོ་ལ་ཉམས་མྱོང་མང་པོ་བསགས་པ་རེད། བསོད་ནམས་ལགས། ད་ཅིག་བོད་གཞུང་ཟློས་གར་ཚོགས་པ་ད་ལྟ་བར་དུ་ལོ་50་ཐམ་པའི་རིང་དེ་ག་ད་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས། ད་སྔོན་ཆད་ཀྱི་བོད་ལ་ཡིག་ཐོག་ན་ཡོད་པའི་ཅིག་ན་གཅིག་གཅིག་གཅིག་གི་རྣམ་ཐར་གཉིས་གཉིས་གཉིས་ཀྱི་རྣམ་ཐར་ཟེར་ཅིག་ཡིག་ཐོག་ན་ཡོད་པ་མ་གཏོགས་ཅིག་འཁྲབ་གཞུང་དངོས་སུ་མེད་པ་དེ་འདྲ་མང་པོ་ཅིག་བོད་གཞུང་ཟློས་གར་ཚོགས་པ་གི་དངོས་སུ་དཔེ་དེ་འཁྲབ་གཞུང་བསྒྱུར་བའི་དེ་འདྲ་ཁ་ཤས་ཅིག་ཡོད་རེད་ཟེར་གྱི་འདུག་དེ་ཚོ་ག་རེ་ག་རེ་ཡོད་རེད། དཔེར་ན་ད་རེད། སྔ་མོ་བོད་ལ་ཡ་སྤྱིར་བཏང་59་སྔོན་ལ་ཡ་གཞུང་ཡོད་པ་དེ་གས་དེ་ཕལ་ཆེར་ལྷ་མོ་གཞུང་དགུ་ཙམ་ཅིག་ཡོད་རེད་བ་གི་ལ། ད་དེའི་སྒང་ལ་ཡ་ང་ཚོས་རྒྱ་གར་སླེབས་བྱས་ནས་དཔེར་ན་དང་པོ་དེ་ང་ཚོའི་གི་གྲུབ་ཐོབ་ཐང་སྟོང་རྒྱལ་པོ་ད་ཅིག་གི་དངོས་གནས་ལྷ་མོའི་གི་དབུ་འཛུགས་གནང་མཁན་གྱི་དུས་རབས་14་ནང་ལ་ཡ་བྱུང་བཞག་པའི་ཐང་སྟོང་རྒྱལ་པོའི་གི་ལོ་རྒྱུས་སོགས་དེ་ཚོ་སྔ་མོ་བོད་ལ་འཁྲབ་ཀྱི་མེད་ཙང་ཨ་ནི་དེ་གས་དེ་ཡང་ཟློས་གར་ཚོགས་པས་གཅིག་བཟོས། དེ་ནས་ཨ་ནི་ང་ཚོའི་གི་གཉིས་པ་དེ་ལ་ཡ་ད་དེ་ག་ཟེར་བ་རེད། རྗེ་བཙུན་མི་ལ་རས་པ་དེ། ད་བོད་པའི་གི་ཆོས་ཕྱོགས་ནང་གི་དངོས་གནས་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་ད་དེ་གས་དེ་འཛམ་བུ་གླིང་ཕལ་ཆེར་ད་འཛམ་བུ་གླིང་ཕྱི་རྒྱལ་མང་ཆེ་གི་རྗེ་བཙུན་མི་ལ་རས་པ་དེ་ད་རྒྱུས་མེད་པ་སུ་ཡོད་མ་རེད། ད་སྒྲུང་དེ་གས་དེ་ང་ཚོས་ཅིག་བོད་ལ་འཁྲབ་ཀྱི་མེད་ཙང་དེ་གས་དེ་ཚུར་ཅིག་བསྒྱུར། ལྷ་མོའི་འཁྲབ་གཞུང་གཅིག་བཟོས། དེ་ནས་དེའི་སྒང་ལ་ཡང་ང་ཚོས་གི་ད་སྔས་མ་བོད་ལ་ལོ་འཁོར་12་ནང་ལ་ཐེངས་རེ་རེ་འཁྲབ་བསྡད་པ་མ་གཏོགས་ཅིག་གི་ད་མི་མང་པོ་ཅིག་མཐོང་མ་མྱོང་རྒྱུ་གི་རྒྱལ་སྲས་དད་པ་བརྟན་པའི་རྣམ་ཐར་སོགས་དེ་འདྲས། ད་དེ་ཚོའི་རིགས་དེ་ཚུར་ཕྱིས་སུ་ང་ཚོ་ད་བཙན་བྱོལ་ནང་སླེབས་བྱས་ནས་ཟློས་གར་རང་གི་ད་ཅིག་གསར་རྩོམ་ད་གས་མ་རེད་དེ་སྒྲུང་དེ་གས་དེ་100%་ཡོད་བསྡད་པ་ཞིག་རེད་དེ། ཡིན་ནའི་ཅིག་ལྷ་མོའི་གི་ཅིག་གི་འཁྲབ་གཞུང་ཐོག་ནས་མི་མང་ལ་མར་འཁྲབ་སྟོན་བྱས་ཏེ་དེ་གས་པུ་ར་གསར་རྩོམ་རང་རེད། ལགས་རེད། དེ་ནས་དེ་རྗེས་ཡོད་པ་རྒྱལ་བ་སྐུ་ཕྲེང་ལྔ་པ་དེ། ཨོ་རྒྱལ་བ་སྐུ་ཕྲེང་ལྔ་པ་དེ་ང་ཚོས་ད་དེ་ནས་ང་ཚོས་ཀྱི་རྒྱལ་བ་སྐུ་ཕྲེང་14་པའི་མཛད་རྣམ་ཅིག་ལྷ་མོ་འཁྲབ་ཡ་བྱས་པ་རེད། ཅིག་འཆར་གཞི་ཞིག་བཏིང་བྱས་ནས་ཡ་བཀའ་ཤག་ལ་ཡ་སྙན་སྒྲོན་ཞུས་ནས་དེ་ཡ་ནས་མ་བཀའ་དེ་ཐོབ་མ་སོང་ང་། ཤིན་ཏུ་མ་གཏོགས་ང་ཚོས་ཡ་དེ་འདྲའི་ང་ཚོས་འཆར་གཞི་བཏིང་ཆ་ཚང་གལ་ཆེན་གཞུང་གལ་ཆེན་ཞིག་བྲིས་ཚར་རེད། ག་ལ་གང་འཚམ་ཚར་ཡོད། རྒྱལ་བ་སྐུ་ཕྲེང་14་པ་གི་དེ་བྱེད་དགོས་ན་ད་རྣམ་ཐར་དེ་དཔེ་དེ་འཁྲབ་དགོས་ན་དེ་ཆུ་ཚོད་མང་པོ་ཅིག་མེད་པ་ཧ་ལམ་ཡོང་གི་མ་རེད། རེད་རེད། མི་སྲིད་པའི་རིང་པོ་འདུག་ལ། དེའི་སྒང་ནས་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་ཨ་ནི་དེ་འདྲ་ཡིན་ཙང་བར་སྐབས་ཅིག་ལ་ཡ་ང་ཚོས་སྐུ་སྒེར་ལ་འདུག་འཁྲབ་སྟོན་བྱེད་ཀྱི་ཡིན། དེ་གཞུང་དེ་འདུག་བསམ་ཡོད་ཞུ་དུས་ཙམ་ཨ་ནི་སྐུ་སྒེར་མར་ཕྱག་བྲིས་ཅིག་ཕེབས་བྱས་ཨ་ནི་ད་ལྟ་སྐབས་དང་དུས་ལ་བབ་མི་འདུག་གསུངས་པ་རེད། ལགས་རེད། ད་རྣམ་པ་ཚོ་ད་ད་གིན་དང་པོ་ལ་རྒན་ལགས་ཁྱེད་རང་གིས་གསུངས་སོང་། བོད་གཞུང་ཟློས་གར་ཚོགས་པ་དེ་1959་ལོ་བཙུགས་པའི་སྐབས་དེ་ཅིག་ཕྱོགས་གཅིག་ནས་ཅིག་བོད་དོན་དེ་ཡིག་ཆ་གི་ཐོག་ནས་དྲིལ་བསྒྲགས་བྱེད་ཡ་དང་གཅིག་ཕྱོགས་གཅིག་ཅིག་འཁྲབ་གཞུང་གི་ལམ་ནས་ཅིག་ད་འཛམ་གླིང་རྒྱལ་སྤྱིའི་ཐོག་བ་བོད་དེ་བོད་ཟེར་དེ་རྒྱ་ནག་དང་མ་འདྲ་བའི་ཐ་དད་པ་འདི་རྣམ་པ་འདི་འདྲ་འདྲ་ཅིག་ཡོད་ད་ཟེར་སྟོན་ཡ་གི་དོན་དག་ཅིག་ཆབ་སྲིད་ལས་འགུལ་ཆེད་དུ་ཡིན་ན་ར་ཅིག་ཛ་དྲག་གི་བཙུགས་པ་ཅིག་རེད་གསུངས་སོང་། ད་རྣམ་པ་ཚོ་ད་ལྟ་2011་ལོ་འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་འཁྲབ་སྟོན་ཕེབས་རེད། ད་1959་ནས་ད་ལྟ་བར་དུ་རྒྱལ་སྤྱིའི་ད་ག་ས་ག་བ་ད་རྣམ་པ་ཚོ་ཕེབས་ཡོད་རེད། ད་རྣམ་པ་གཉིས་ཆ་གི་ད་ལྟ་བར་དུ་ད་ཅིག་ཧོབ་གང་དེ་ཅིག་ཕྱིར་དྲན་ཅིག་བྱས་པ་ཡིན་ན། ད་ང་ཚོ་རྒྱལ་སྤྱིའི་ཐོག་འཁྲབ་གི་ཕྱིན་ཅིག་ད་ཡང་གོ་ཆོད་ཤོས་དེ་འདི་བྱུང་སོང་བ་དེ་གནད་འགག་ཆེ་ཤོས་དེ་འདི་བྱུང་སོང་དེ་ག་རེ་དྲན་གི་འདུག་ ད་དེ་ཐོག་མ་ད་ལྟ་ང་ཚོ་ཕྱོགས་བསྐྱོད་འཁྲབ་སྟོན་འགྲོ་ཡ་དེ་སྤྱི་ལོ་1975་ནས་འགོ་བཙུགས་པ་རེད། འགོ་བཙུགས་ནས་ད་རྒྱལ་ཁབ་ད་ལྟ་བར་དུ་ལ་ཡ་རྒྱལ་ཁབ་ཁག་32་ནང་ལ་འཁྲབ་སྟོན་བྱས་ཡོད་རེད། ད་དམིགས་བསལ་གྱི་ད་རྒྱལ་ཁབ་ག་པར་ཕྱིན་ནའི་གང་ཅི་བོད་དོན་དྲིལ་བསྒྲགས་དེ་ཧ་ལས་པ་རེད། ད་དེའི་ནང་ནས་དམིགས་བསལ་གྱི་དཔེར་ན་སི་མི་ཐི་སོ་ནི་ཡན་ནང་ང་ཚོ་Tibet Festival་ཟེར་ཡ་དེ། Yeah, Folk Festival. ཨོ་དེའི་ལོ་དེ་ལ་གཅིག་བཙུགས་པ་རེད། དེ་ནས་སྤྱི་ལོ་ད་གལ་ཆེ་སྤྱི་ལོ་1988 89་ནང་ལ་ང་ཚོ་ཧྥ་རན་སི་ལ་ཡ་འཁྲབ་སྟོན་ཅིག་ཕྱིན་པ་ཡིན། སྐབས་དེ་དུས་ཀ་ནས་ང་ཚོ་ད་དེ་ཧྥ་རན་སི་དེ་པ་ལ་ཕེ་སི་ཊི་ཝལ་ག་དུས་ཚུགས་ནས་ཁོ་རང་ཚོ་འདི་གཅིག་རེད། ལུང་པ་སུ་སླེབས་ནས་དེའི་དར་ཆ་དང་དེའི་ལོ་རྒྱུས་དེ་ཚོ་དང་པོ་ནས་མི་མང་ལ་ཅིག་བྱེད་ཡ་རེད་འདུག་བ། དེ་འདྲ་ཡོད་པའི་སྒང་ལ་ང་ཚོ་སླེབས་དེ་དུས་ཀ་ནས་ཡ་གའི་ཊི་བེཊ་ཟེར་རྒྱ་མིའི་དར་ཆ་ཅིག་གར་ཆགས་འདུག་བ། ཨ་ནི་ང་ཚོ་སྐུ་ངོ་དེ་དུས་སྐབས་དེ་དུས་སྐུ་ངོ་ཚེ་རིང་དབང་རྒྱལ་ལགས་རེད། འོ་ཟེར་དེ་ཊི་བེཊ་ཟེར་ཨ་ནི་རྒྱ་མིའི་དར་ཆ་གར་ཆགས་ཟེར་ད་ཆུང་ཆུང་དེ་འདྲས་འདུག་དེ་པ་ལས་ཊི་བེཊ་རེད། ཨ་ནི་ང་ཚོ་ དང་པོ་ང་ཚོ་ཡི་དར་ཆ་འཚོལ་ག་ཕྱིན་པ་རེད། རེད། རེད་བ། ཁོ་རྒྱལ་ཁབ་ཚང་མའི་དར་ཆ་དེ་གར་ཡོད་དུས་ཚང་མ་ང་རང་ཚོའི་དར་ཆ་དེ་ག་པར་འདུག་བསམ། བརྒྱ་ཆ་100་ང་ཡི་དེ་དུས་ད་ལོ་གཞོན་པ་ཅིག་རེད། འཁྲབ་སྟོན་པ་དང་པོ་དེ་དར་ཆ་བལྟས་པས། དེའི་ནང་ལ་ཡང་ང་ཚོའི་བོད་པའི་དར་ཆ་དེ་ཁྱོན་ནས་མི་འདུག་ག་རེ་ཡིན་ན་ག་ཟེར་ན་རྒྱ་མིའི་དར་ཆ་འདུག་ང་ཚོས་འདི་ང་ཚོའི་ཡིན་པ་ངོས་འཛིན་བྱེད་ཀྱི་མ་རེད་བ། ང་ཚོ་ང་རང་ཚོ་བོད་པའི་གི་ཅིག་སེང་གེ་ཡོད་པའི་རྒྱལ་དར་དེ་100%་འཚོལ་ག་ཕྱིན་པ་དེ་ཁྱོན་མཐོང་ཡ་མི་འདུག་འདི་མེད་དུས་ཚང་མ་སེམས་ནང་ལ་ཅིག་ཝེ། ང་ཚོ་དེ་བོད་པའི་འཁྲབ་སྟོན་བྱེད་ག་སྐད་བཏང་པ་རེད། ཨ་ནི་རྒྱལ་ཁབ་ཚང་མའི་རྒྱལ་དར་དེ་ཡར་བླངས་ཤག་དེའི་དཀྱིལ་ལ་ང་ཚོའི་རྒྱལ་དར་དེ་ག་རེ་བྱས་ནས་མེད་པ་ཡིན་ན་བསམ་བྱས་ང་ཚོ་དྲི་བ་ལེན་ག་ཕྱིན་པ་རེད། དྲི་བ་ལེན་ག་ཕྱིན་དུས་ཚང་མ་ཁོང་ཚོས་ང་ཚོ་ལ་ཡ་ཨ་ནི་རྦད་ཁྱོད་ཚོ་ཨ་ནི་རྦད་རྒྱ་ནག་ནས་རེད་བ། ཨོ། ད་དེ་འདྲས་ཁྱོན་ནས་རྩ་བ་རང་ནས་མེད། ཁྱེད་རང་ཚོ་རྦད་ནོར་འཁྲུལ་ཤོར་བ་རེད་ད། གལ་སྲིད་ཁྱེད་རང་ཚོས་ཀྱིས་ང་ཚོ་རྦད་སྐྱབས་བཅོལ་བའི་གཞུང་ཨ་ནི་རྦད་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་གི་ཨ་ནི་བོད་གཞུང་ཟློས་གར་ཚོགས་པ་འདི་གི་འཁྲབ་སྟོན་བྱེད་མཁན་དེ་ཡིན། གལ་སྲིད་ཁྱེད་རང་ཚོས་ཀྱིས་བོད་པའི་རྒྱལ་དར་དེ་དེ་མ་བཙུགས་པ་ཡིན་ན། ང་ཚོ་འཁྲབ་སྟོན་ཁྱོན་ནས་བྱེད་ཀྱི་མེད་ཅེས་བྱས། ང་ཚོས་ཁ་ལག་མ་ཟས་པ་བྱས། ཚང་མས་ངོ་རྒོལ་བྱས་བྱས། ད་དེ་ཁྱོན་ནས་མི་ཚང་མ་ཁ་ལག་ཟ་ག་སྐད་བཏང་ཕེ་སི་ཊི་ཝལ་ཐོག་གྲོ་བཏང་དུས་ཚང་མས་ཕྱིན་མེད། ང་ཚོ་ལ་ཡང་རོགས་པ་བྱེད་མཁན་ལུང་པ་ཁ་ཤས་ཅིག་ཡོད། སྙིང་རྗེ་ནས་ངོ་ཤེས་པ་བོད་པ་ལ་ཧ་གོ་མཁན་དེ་ཚོས་རོགས་པ་བྱས། མཐའ་མ་དེ་ང་ཚོས་ག་རེ་བྱས་པ་ཟེར་ན། གལ་སྲིད་ཁྱོད་ཚོས་ཀྱི་རྒྱ་མིའི་རྒྱལ་དར་དེ་མར་ཕབ། བོད་པའི་རྒྱལ་དར་ཡར་བླངས་བྱས་པ་ཡིན་ན་ང་ཚོས་འཁྲབ་སྟོན་བྱེད་ཀྱི་ཡིན། ཡིན་ནའི་འཁྲབ་སྟོན་མ་བྱས་གོང་ལ་ཡ་ཨ་ནི་མ་གིའི་མི་མང་ལྟད་མོ་ལྟ་མཁན་ཚང་མ་ལ་ཡ་ནོར་འཁྲུལ་ཤོར་བ་དེ་དགོངས་དག་ཞུ་ཡ་དང་། ཨ་ནི་གཅིག་གི་སྡིངས་ཆའི་སྒང་ནས་ཨ་ནི་འདི་ནི་སྐྱབས་བཅོལ་བོད་གཞུང་ཟློས་གར་ཚོགས་པ་དེ་རེད་ཅེས་ངོ་སྤྲོད་བྱས་པ་ཡིན་ན་ང་ཚོས་འཁྲབ་སྟོན་བྱེད་ཐུབ་ཀྱི་རེད། དེ་མ་གཏོགས་ང་ཚོས་འཁྲབ་སྟོན་རྩ་བ་རང་ནས་བྱེད་ཀྱི་མེད་ཅེས་བྱས་ཐག་ཆོད་ནས། མཐའ་མ་དེ་ཁོང་ཚོས་རྒྱ་མིའི་རྒྱལ་དར་དེ་མར་ཕབ། འདི་ལ་ཡ་རས་ནག་པོ་བསྡམས། ང་ཚོས་རྒྱལ་དར་དེ་ཡར་བླངས། ཨ་ནི་གཞི་ནས་ང་ཚོས་ད་འཁྲབ་སྟོན་བྱས། ད་དེ་ཚོའི་སྐོར་དེ་འདྲ་དཔེར་ན་མང་པོ་ཡོད་རེད། དཔེར་ན་ང་ཚོ་ཇ་པན་ལ་འཁྲབ་སྟོན་བྱེད་ལ་ཕྱིན་པ་ཡིན་ཏེ། ཇ་པན་རྒྱལ་སའི་དཀྱིལ་ལ་ཡ་དངོས་གནས་ཁོ་རང་འཁྲབ་སྟོན་བྱེད་ས་ད་དེའི་དགོན་པ་ཞེ་པོ་རྩ་ཆེན་པོ་ཞིག་རེད་ཤག་ནམ་རྒྱུན་དེའི་སྒང་ཆབ་སྲིད་ལས་ཀ་ཁྱོན་ནས་བྱེད་ཆོག་གི་མི་འདུག་ཨ་ནི་གཅིག་རྒྱ་མིའི་གི་དེ་བ་གཅིག་གི་ད་གཅིག་ག་ཟེར་བ་རེད། གཅིག་འཁྲབ་སྟོན་བྱས་པ་ཡིན་ནའི་གི་གཅིག་བོད་པའི་རྒྱལ་དར་བླངས་ཡ་ལ་སོགས་པ་དེ་འདྲས་རྒྱུ་བྱེད་ཆོག་གི་མ་རེད་ཟེར་ས་ས་ཆ་དེ་འདྲས་སྡིངས་ཆའི་སྒང་ལ་ང་ཚོས་ཏན་ཏན་གཅིག་གི་བོད་པའི་རྒྱལ་དར་འཁྱེར། ཆབ་སྲིད་བཤད། བོད་པའི་རྒྱལ་གླུ་བཏང་ཐུབ་ཡོད། དེའི་རིགས་དེ་མང་པོ་བྱུང་རེད། རེད། ད་དེ་ནས་ཁྱི་གནད་འགག་གཅིག་འདི་རེད། 1990་ཐམ་པའི་ལོ་ལ་ཡ་ཨ་མི་རི་ཀའི་རྒྱལ་སའི་ནང་ལ་ང་ཚོ་ཟླ་བ་དྲུག་ཅིག་འཁྲབ་སྟོན་ཡོང་བ་རེད། འདི་དང་པོ་དེ་བོད་ཀྱི་ཟློས་གར་སྐད་བཏང་ཡ་རེད་འདུག་བ། ད་དེ་དུས་པར་ཞེ་པོ་དེ་འདྲ་འདུག་སྐུ་ཞབས་ཀྱིས་རྦད་དེ་ཆས་གོན་པ་ལ་ཡ་ད་ནི་གི་ཊར་འཁྱེར། བོད་རང་སྐྱོང་ལྗོངས་གི་ཊར་འཁྱེར་བསྡད་པ་དེ་འདྲ་བྱས། སྐུ་ཞབས་ཆས་གོན། ད་པར་དེ་གཞུག་གུ་ང་ཚོ་འབྱོར་སོང་ང་། དེ་ཀོ་ལོམ་བི་ཡ་ཨར་ཊི་སི་ཟེར་མཁན་དེ་ལེན་འདུག་བ། འདི་ང་ཚོ་སྐབས་དེ་དུས་ག་ནས་ད་དེ་བར་ཨ་རིའི་ནང་གི་དོན་གཅོད་དང་ཁོ་ན་ཚོ་བྱས། ད་དངོས་གནས་རང་གི་རིག་གཞུང་སྐད་བཏང་གི་ཡིན་ན་བཙན་བྱོལ་ཟློས་གར་དེ་སྐད་བཏང་དགོས་རེད་ཟེར་ནས་གཞུག་གུ་ང་ཚོ་ཐོབ་པ་རེད་དེ། ཟླ་བ་དྲུག་ཆ་ཚང་ང་ཚོས་ ད་འདི་ཀོ་ལོམ་བི་ཡ་ཨར་ཊི་སི་འདི་དངོས་གནས་ཁོ་རང་ཕྱི་རྒྱལ་གྱི་སྡིངས་ཆ་ཚད་དང་ལྡན་པ། ད་དངོས་གནས་ཁོ་རང་ཅིག་འཛམ་བུ་གླིང་གི་འཁྲབ་སྟོན་སྐད་བཏང་མཁན་སྐད་གྲགས་ཆེ་ཤོས་ཅིག་རེད་ལགས། དེ་ནས་ད་བོད་གཞུང་ཟློས་གར་ཚོགས་པ་ལོ་རྒྱུས་ར་དེ་འདྲ་ཉམས་ཞིབ་ངེས་ཆུང་གི་ལོ་རྒྱུས་ལོ་50་ཐམ་པའི་དེ་འདྲ་འོད་སྡེར་ཅིག་འདུག་ག་དེ་ནང་ན་རྒན་ལགས་ཁྱེད་རང་གིས་འདི་གསུང་གི་འདུག 1960་ཐམ་པའི་ལོ་དེ་Afro Asian་ཟེར་དེ་ལ་འཁྲབ་སྟོན་གྱིས་དེ་ང་ཚོ་དཔེ་མི་སྲིད་པའི་གནད་འགག་ཆགས་སོང་ཟེར། ཁྱེད་རང་དེ་འདྲ་གསུང་དེ་ག་འདྲ་རེད། ད་འདི་དེ་རེད་ཤག་ལ། སྐབས་དེ་དུས་ག་ནས་ཀ་བློན་སྦུག་ལ་ཡ་ཐོག་མར་ཟློས་གར་དེ་བཙུགས་ནས་ཁོ་ཚོས་ཟླ་བ་གསུམ་ཙམ་སྦྱངས་པའི་ཞོར་དེ་ལ་ཡ་སྤྱི་ལོ་1960་ཐམ་པ་སྤྱི་ཟླ་བཞི་པའི་ཏ་རིག་9་ནས་11་བར་དུ་Afro Asia་ཚོགས་འདུ་དེ་ཚུགས་འདུག་བ། དེ་ནང་དེ་རྒྱལ་ཁབ་ཁག་18་བྱས། ཨ་ནི་དེ་ནས་དེ་ལ་ཡ་18་སྒང་ལ་ཡ་གཅིག་ང་རང་ཚོ་བོད་པ་བྱས། འོ་དེ་ལ་ཡ་ཨ་ནི་འཁྲབ་སྟོན་བྱེད་དགོས་རེད། དེ་ལ་འཁྲབ་ནས་རྦད་དེ་ཧ་ལས་པའི་དེ་བྱུང་ཤག་ལ། ཁོ་རང་ཚོ་ལ་ཡ་སྐད་གྲགས་ཞེ་པོ་ཅིག་ཨ་ནི་དེ་དུས་ག་ནས་གཟིགས་མཁན་དེ་ཚོས་ཀྱི་རྦད་བོད་པའི་གི་དངོས་གནས་རང་གི་ད་ཆས་གོས་རེད། དེའི་གཞས་བཏང་སྟངས་རེད། དངོས་གནས་རང་གི་ཞེ་པོ་ཅིག་ཡག་པོ་བྱུང་སོང་ཟེར། དེ་སྐབས་དེ་དུས་འོ་དེ་འདྲས་བྱུང་འདུག་དེ་ནས་ད་བསོད་ནམས་ལགས། ད་ད་ལྟ་རྣམ་པ་གཉིས་ཆ་གོང་དུ་གསུངས་པ་ནང་བཞིན་གྱི་ཅིག་བོད་གཞུང་ཟློས་གར་ཚོགས་པ་དེ་ག་པར་ཕྱིན་པ་ཡིན་ན་ཅིག་ ད་རྒྱ་ནག་གཞུང་གིས་བཙུགས་པའི་བོད་རང་སྐྱོང་ལྗོངས་ཀྱི་ཟློས་གར། ད་རང་སྐྱོང་ཁུལ་སོ་སོ་རང་སྐྱོང་རྫོང་སོ་སོ་བོད་དུ་ཟློས་གར་ཚོགས་པ་མེད་པ་དེ་འདྲ་ཡོད་མ་རེད། ད་ལྟ་ཅིག་དཔལ་འབྱོར་འགྲོ་གྲོན་འདྲ་མཐུན་རྐྱེན་གྱི་སྒང་ནས་ད་ལྡབ་འགྱུར་གྱི་ཁོང་ཚོ་ཡག་གི་རེད་མ་གཏོགས་བོད་གཞུང་ཟློས་གར་ཚོགས་པ་དེ་འདྲ་འགྲོ་གྲོན་འདྲ་དེ་འདྲ་མཐུན་རྐྱེན་ཡོད་མ་རེད་བསམ་གྱི་འདུག་ད་ཡིན་ན་ཡང་རྣམ་པ་ཚོ་ཅིག་ཕྱི་ལོགས་ལ་ཕྱིན་རྒྱལ་སྤྱིའི་སྡིངས་ཆའི་སྒང་ཅིག་ཡར་ཐོན་ཡོང་དུས་ཅིག་འཛམ་གླིང་མི་མང་གིས་ཅིག་བོད་རྒྱ་ནག་གཞུང་གིས་བཙུགས་པའི་ཅིག་བོད་རང་སྐྱོང་ལྗོངས་ཀྱི་ཟློས་གར་ཡིན་ན་རེད། ཅིག་བོད་པའི་རང་སྐྱོང་ཁུལ་གྱི་ཟློས་གར་ཡིན་ན་རེད། དེ་དང་ཅིག་བཙན་བྱོལ་བོད་གཞུང་གི་ཟློས་གར་ཚོགས་པ་གཉིས་ཅིག་རྣམ་འགྱུར་ག་འདྲ་འདྲ་ཅིག་བསྟན་གྱི་ཅིག་མ་འདྲ་བའི་ཁྱད་པར་དེ་ངོས་འཛིན་ག་རེ་ག་རེ་བྱེད་ཀྱི་འདུག་ད་ངས་འཁྲབ་སྟོན་ཅིག་གི་ངོས་ནས་བརྩིས་པ་ཡིན་ན། དངོས་གནས་ད་བོད་ནས་མར་འཁྲབ་སྟོན་གནང་མཁན་དེ་གི་དེ་100%་སྡིངས་ཆའི་སྒང་ལ་འཁྲབ་སྟོན་གནང་པའི་སྐབས་ལ་ད་ཁྱོན་ནས་མི་མང་གི་ད་ཡིད་འཕྲོག་དགོས་ཡ། དངོས་གནས་འཁྲབ་སྟོན་དཔེ་མི་སྲིད་པའི་ཡག་པོ་གནང་གི་འདུག་ད་ཡིན་ནའི་ང་རང་ཨར་ཊིསི་ཅིག་ཡིན་དུས་ཙམ་པ་ངས་སྐྱོན་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ཁོང་ཚོ་ལ་ཡ་འཁྲབ་སྟོན་གནང་པའི་སྐབས་ལ་ཡ་ད་ཅིག་གི་མི་གི་རྣམ་འགྱུར། དཔེར་ན་ང་ཚོ་བོད་པའི་གི་གཤིས་ཀ་ལ་ཡ་གཞས་ཞབས་བྲོ་དང་ག་རེ་འཁྲབ་དགོས་ན་རང་དབང་སོ་སོ་ལ་རང་དབང་ཡོད་ཙང་ཅིག་གི་དགེ་རྒན་གུ་གུ་ག་རེ་ཡིན་ནའི་ཅིག་གི་བྱས་རེད་པ། ཨ་ནི་འདིའི་སྒང་ལ་ཡ་ཅིག་ཞི་འཇམ་པོ་ཞེ་པོ་ཅིག་ཡོད་རེད། ད་གཞས་དེ་གི་དེ་ག་དུས་ནས་ཅིག་རྟག་པར་ཅིག་གི་ཅིག་རྦད་དེ་བྲང་ཁོག་ཡར་འགྲེང་རྦད་དེ་དམག་མི་ནང་བཞིན་བྱེད་དགོས་ཡ་དེ་ང་ཚོའི་རྒྱུད་ལ་ཡོད་མ་རེད་པ། འདི་གཅིག་རེད་ལ། གཉིས་དེ་ནས་ཆས་གོས་དེ་གས་དེ། ད་ངའི་ངོས་ནས་དེ་གས་དེ་ཁྱད་པར་ཆེ་ཤོས་ཤིག་མཐོང་གི་འདུག་གང་ཡིན་ཟེར་ན་ང་ཚོ་ནམ་རྒྱུན་རྡ་རམ་ས་ལ་ལ་གཞས་འཁྲབ་དུས་ཙམ་པ་གཅིག་གི་ལུང་ཚན་ཁག་གཞས་འཁྲབ་དུས་ཙམ་པ་ཆས་གོས་དེ་ག་རེ་གོན་པ་ཡིན་ནའི་ང་ཚོས་དངོས་གནས་ཇི་མ་ཇི་བཞིན་ཞིག་གོན་གྱི་ཡོད་རེད་མ་གཏོགས། ད་འདི་འཁྲབ་སྟོན་པ་ལ་ལས་སླ་པོ་རེད། ཁོང་ཚོ་ལ་ཡ་ཡ་ང་དགོས་རེད་ཟེར་ནས་ད་བོད་ནས་འདུག་བ་ཅིག་པང་གདན་ཆུང་ཆུང་ཅིག་ཡ་སོགས་དེ་འདྲ་ལྷམ་གོག་པུ་ར་བོད་པའི་ལྷམ་གོག་པུ་ར་ཧའི་ཧིལ་གོན་ཡ་སོགས་རེད། གཅིག་གིས་ང་ཚོ་གི་གཅིག་གིས་སྣམ་བུའི་ཕྱུ་པ་གོན་དེ་ག་དེ་གི་གཅིག་གིས་སིལ་གི་ཀྲབ་ཀྲབ་དེ་འདྲས། ད་དེ་ཚོའི་གྲངས་དེ་ཞེ་པོ་ཅིག་ཁྲ་ཆིལ་པ་ཅིག་བཟོས། ཨ་ནི་ཚོན་ཁྲ་དེ་གཅིག་རེད། ཨ་ནི་གཙོ་བོ་དེ་འཁྲབ་སྟོན་བྱེད་སྟངས་དེ་ད་ང་ཁྱད་ཆོས་དེ་འདི་རེད། ད་ང་ཚོ་བོད་པའི་གི་གཞས་དེ་ག་དུས་ནས་དགའ་བོ་སྐྱིད་པོ་ངང་འཁྲབ་ཀྱི་ཡོད་ཙང་སྡིངས་ཆའི་སྒང་ལ་ང་ཚོའི་སྣང་བ་ད་ག་རང་འཁྲབ་ཀྱི་ཡོད་རེད་མ་གཏོགས། ཁོ་གཅིག་གིས་དམག་མི་ནང་བཞིན་ཕར་སྒྲིག་འཛུགས་བཟོས་བཞག་རྒྱུ་དེ་ག་དེ་ཁྱོན་ནས་ཡོད་མ་རེད། ད་བར་དུ་བོད་ནས་འཁྲབ་མཁན་མང་ཆེ་ལ་རྩ་བའི་དཔེ་ཁྱོན་ནས་འཁྲབ་སྟོན་གནང་དུས་ཙམ་པ་ཧང་སང་ཡ་ཡག་པོ་འདུག་སྟེ། གཅིག་ད་ཁ་སོ་རེད། གཅིག་གི་ང་རས་ག་དུས་འདུག་མཐོང་དུས་ཙམ་པ་གཅིག་སོ་སོ་ལ་རང་དབང་མེད་དེ་མཁན་བཟོ་རེད། སྡིངས་ཆའི་སྒང་སླེབས་དུས་ཙམ་པ་གཅིག་སྒྲིག་འཛུགས་ཞེ་པོ་ཅིག་ཁྱེར་ནས་འཁྲབ་སྟོན་བྱེད་དགོས་ཀྱི་ཡོད་པ་དེ་100%། ད་དེ་ཁྱད་པར་དེ་ད་ང་ཚོ་ཟློས་གར་འཁྲབ་མཁན་དེ་དང་ཁོང་ཚོའི་བར་དུ་ལ་ཡ་ད་གཅིག་གི་ཁྱད་པར་ཆེ་ཤོས་དེ་རེད། ད་ཡིན་ནའི་འཁྲབ་སྟོན་གནང་སྟངས་ཅིག་ར་མི་ལ་ཡ་འདི་དངོས་གནས་པི་རི་ཛེན་ཊེ་ཤན་འདི་ཁོང་ཚོ་གི་བྱེད་སྟངས་དེ་དངོས་གནས་ངས་གི་ནམ་རྒྱུན་ཅིག་ག་དུས་ནས་ད་ཅིག་དཔེ་མི་སྲིད་པའི་ཡག་པོ་མཐོང་གི་ཡོད་ལ། ད་ལྟ་བོད་ནང་ནས་ད་ལྟ་དམིགས་བསལ་གྱི་ད་ལྟ་དགོད་བྲོའི་གཏམ་གླེང་བཟོ་འདྲ་པོ་དེའི་གྲས་ཁ་དེ་ཚོ་དེ་ང་ཚོ་དངོས་གནས་བཙན་བྱོལ་གྱི་ང་ཚོའི་ཟློས་གར་ངོས་ནས་དངོས་གནས་ད་ལེགས་ཆ་ལེན་དགོས་ཡ་མང་པོ་འདུག་ཁོ་རང་ཚོ་གི་ཚིག་ནང་དོན་གྱི་ཚིག་རེད། ད་ག་ནང་བཞིན་ཁ་ཤས་དེ་དཔེ་རྣམ་འགྱུར་དེ་ཚོ་ཞེ་དྲག་ཡག་པོ་འདུག་ད་ཡིན་ནའི་ཕ་ནས་ད་ལྟ་ཡུལ་གྲུ་ཁག་གི་ཏིག་གཞས་ད་ཡུལ་ལུང་སོ་སོའི་གཞས་འཁྲབ་ཡ་དེ་ཚོ་ད་གཞས་དབང་སྟབས་བསྟུན་རང་རེད། དེ་འདྲའི་རྐྱེན་གྱིས་རེད་པ། ད་ཞེ་པོ་ཞེ་པོ་ཅིག་ཁོ་བོད་དབང་ཆ་མི་འདུག་ག་ནས་ཁོ་ད་ཡིན་ནའི་ཨ་ནི་འཁྲབ་ཆས་ལ་ད་འགྱུར་བ་ཞེ་པོ་ཞིག་བཏང་འགྲོ་གི་འདུག་པ། ཁོང་ཚོས་དེ་འདྲའི་ཁྱད་པར་རེད། ད་དེ་ནས་ཅིག་གཞས་དང་ཞབས་བྲོ་ཡིན་ན་རེད། ཅིག་སྒྲ་དང་རོལ་མོ་ཡིན་ན་རེད། སྙན་ངག་ཟེར་ཡ་ཡིན་ན་རེད། འདི་ཚོ་གྲས་དེ་ཅིག་སྤྱི་ཚོགས་ཡོངས་རྫོགས་ཀྱི་ལོངས་སུ་སྤྱོད་ཐུབ་པའི་རིག་གནས་ཅིག་མ་རེད་པ། ཅིག་ད་བོད་ལྷག་པར་དུ་བོད་པ་བཙན་བྱོལ་སྤྱི་ཚོགས་ཆ་བཞག་པ་ཡིན་ན་ཅིག་བོད་པ་ཚོ་མང་པོ་ཅིག་དཔལ་འབྱོར་དཀའ་ངལ་འཕྲད་བསྡད་ཡོད། ཅིག་སོ་སོ་གི་ལྟོ་གོས་དེ་ག་འདྲ་འཁྱོལ་ཡོང་བསམ་ས་དེ་འདྲའི་བསམ་བློ་བཏང་ཡ་མ་གཏོགས་ཅིག་སྒྲ་དང་རོལ་མོ། ཟློས་གར་གྱི་བསྟན་བཅོས། སྙན་ངག་ཟེར་བ་འདི་ཚོ་དཔེ་དེ་ཚད་མཐོ་བོའི་དེ་ལ་ད་ལྟ་དུས་ཚོད་དེ་བོད་པ་མང་པོ་ཅིག་སླེབས་ཡོད་མ་རེད། འདི་འདྲ་རྐྱེན་གྱིས་ཅིག་ད་ཟློས་གར་ཚོགས་པ་གི་ཅིག་འདི་འདྲ་རིག་གནས་ཀྱི་སྐོར་གྱི་ཅིག་ལྟད་མོ་ཡིན་ན་རེད། ཅིག་དེ་འདྲ་ཅིག་གསར་གཏོད་དེ་འདྲ་ཅིག་བྱེད་ཡོང་དུས་སྤྱི་ཚོགས་ཀྱི་དེ་གོ་རྟོགས་ལ་སྤྱི་ཚོགས་གོ་རྟོགས་མ་སད་པ་བྱས་ནས་ཅིག་རྣམ་པ་ཚོ་མཚམས་མཚམས་ཨ་ཙ་ང་ཚོ་ག་ཚོད་ཅིག་ཡོད་ན་སྤྱི་ཚོགས་དཔེ་དེ་རྗེས་ལུས་ཆེ་ཐག་ཆོད་ཅིག་ཅིག་ཡོང་གི་མི་འདུག་བསམ་ས་དེ་འདྲ་བློ་ཕམ་པ་བཟོ་འདྲ་ཅིག་ཡིད་ཐང་ཆད་ཡ་བཟོ་འདྲ་དེ་འདྲ་ཡོང་གི་འདུག་ཀ་ན་ར་ད་དེ་ང་ཚོ་དངོས་འབྲེལ་རེད། ད་ཕྱིས་སུ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་རྒྱ་གར་ནང་ལ་ཡིན་ན་དེ་དགའ་ཆེན་འདུག་ལ། དེ་མཐོང་ཚུལ་དེ་མི་མང་གི་དེ་འདྲའི་ང་རང་ཚོ་དངོས་གནས་རང་གི་ད་སྲོལ་རྒྱུན་གྱི་གཞས་ཞབས་བྲོ་དང་དེ་འདྲས་ལ་ཡ་ད་ག་ཅིག་དོ་སྣང་མེད་བསྡད་པ་རབ་ཅིག་ཨ་ནི་དེང་དུས་ཀྱི་ཅིག་གཞས་ར་པོ་དེ་འདྲས་ད་རྒྱ་གར་གྱི་ཅིག་དེ་འདྲས་འཁྲབ་ཡོང་དུས་ཀ་ནས་ཡང་ཞེ་པོ་ཅིག་གི་མི་ལྟད་མོ་ལྟ་མཁན་ཡིན་ན་མང་དུ་ཡོང་ཡ། ད་འདི་རྒྱ་གར་སྤྱི་ཚོགས་ནང་ཅི་རེད། ད་ཡིན་ནའི་ང་ཚོ་ད་ལྟ་ད་ཁ་སང་འདི་པ་ད་ལྟ་ཌི་སི་ལ་འཁྲབ་སྟོན་བྱས་པ་རེད། ནིའུ་ཡོག་ལ་ཡང་ཕྱི་རྒྱལ་སླེབས་བསྡད་པ་ཡང་བོད་རིགས་དེ་ཚོ་གི་ད་གཞི་ནས་ཅིག་གོ་རྟོགས་ར་ཅིག་འཕེལ་བྱས་ནས་ཡང་སོ་སོའི་རིག་གཞུང་ལ་དེ་ཡང་ཏོག་ཙམ་དོ་སྣང་ཆེན་པོ་ཡོད་བསྡད་པ་ཅིག་ཁ་སང་ང་ཚོ་འཁྲབ་སྟོན་བྱེད་དུས་མི་ལྟད་མོ་ད་ག་ཡོང་སྟངས་ལ་ལྟ་གི་ཡིན་ན་ཡང་ཏོག་ཙམ་དེ་ཚོར་བ་དེ་ཡང་ཨོ་ད་བོད་པའི་རིག་གཞུང་ལ་དངོས་གནས་ཏོག་ཙམ་དོ་སྣང་འདུག་བསམ་ཚར་ཅིག་ཡོང་གི་འདུག་བ། མ་གཏོགས་ཅིག་སྤྱིར་བཏང་ཁོ་རའི་བོད་པའི་སྤྱི་ཚོགས་ནང་ལ་དངོས་འབྲེལ་རེད། ད་ཟློས་གར་ཟེར་དུས་སྔས་མ་རེད། ད་59སྔས་ནས་ང་རང་ཚོ་བོད་རང་བཙན་ཡོད་པའི་སྐབས་ནས་ཟློས་གར་ཟེར་དུས་ག་ནས་ཁོ་མཐོང་ཆུང་བཏང་བཞག་རོ། ད་འདི་ལྟོ་སློང་མཁན་བཟོ་འདྲ་པོ་དེ་འདི་འདྲ་བྱས། ད་ཁོའི་རིག་གཞུང་རྩ་ཆེན་པོ་ཡིན་པ་དེ་ཁོ་ཁོས་ནས་གོ་རྟོགས་མ་བདེ་བ་རེད། ད་ད་ལྟའི་ཚོའི་སྒྱུ་རྩལ་ཟེར་དུས་ག་ནས་དེ་འཛམ་བུ་གླིང་ནང་ལ་ཕལ་ཆེར་མི་ལི་ནར་མང་ཆེ་དེ་སྒྱུ་རྩལ་གྱི་མི་དེ་ཚོ་བྱས་ཡོང་གི། དེའི་ནང་ནས་དམིགས་བསལ་གྱི་ང་རང་ཚོ་བོད་པའི་ཟློས་གར་འདི་གི་དེ་ད་བོད་པའི་ཆོས་དང་རིག་གཞུང་རྒྱལ་རབས་ཆས་གོས་ཡུལ་གོམས་གཤིས་ལུགས་གོམས་གཤིས་སྐད་ཡིག་གང་ག་ལོ་རྦད་དེ་འཁྲབ་སྟོན་སྒྱུ་རྩལ་ལམ་ནས་ཞེ་པོ་ཅིག་གི་ཕན་རླབས་ཆེན་པོ་འདུག་བ། འདིའི་ནང་ནས་ད་དེ་ཤ་ཨ་རི་ནང་ལ་གཞོན་སྐྱེས་དེ་ཚོ་ལ་ཡིན་ན་བོད་སྐད་བསླབ་ནས་ཡག་པོ་མ་ཤེས་ན་གཞས་ཀུན་བསླབ་ཡོང་དུས་ག་ནས་སྐད་ཡིག་འདི་ཤེས་འགྲོ་གི་འདུག་བ། འདི་དགོས་པ་རྒྱུ་ཞེ་པོ་འདུག་བ། འདི་འདྲ་ལ་བལྟས་བྱས་ནས་སྐྱབས་མགོན་རིན་པོ་ཆེ་མ་འོངས་དངུལ་སྲིད་གསུངས་པ་ད་དཔེ་བོད་གཞུང་ཟློས་གར་ཚོགས་པ་འདི་ཁྱོན་ནས་བཙན་བྱོལ་གྱི་དེ་སྒྲིག་འཛུགས་ཁྱོན་ནས་མ་བཙུགས་གོང་ནས་ཟློས་གར་དེ་བཙུགས་གནང་བ་རེད། ད་ཅི་དགོངས་པ་འདི་འདྲས་ལ་ད་གཞས་མེད་འགྲོ་བསམ་ཚར་འདུག་བ། ང་ཚོའི་འདུག་བལྟས་ཡོང་དུས། ལགས་སོ། དེ་ནས་ད་བསོད་ནམས་ལགས་ད་ཅིག་བོད་སྤྱི་དང་ལྷག་པར་དུ་ལྷ་ས་གཙོ་བོ་གྱུར་པའི་དབུས་གཙང་གི་ད་ཅིག་ད་གནའ་སྔ་མོའི་ཅིག་རྙིང་པ་གྲས་ཀྱི་ནང་གི་གཞས་ལ་སོགས་ནང་མ་སྟོད་གཞས་ཟེར་ཡ་ཅིག་དེ་རེད་བ། ད་དེང་སང་ཅིག་ནང་མ་སྟོད་གཞས་ཟེར་དུས་ཅིག་སྔས་མ་ཅིག་དབུས་གཙང་དང་ལྷ་ས་གཙོ་བོ་ཅིག་དེ་ཙམ་མིན་པའི་ཅིག་བོད་ཀྱི་ས་ཆ་ག་ས་ག་ཅིག་ནང་མ་སྟོད་གཞས་ཀྱི་རིགས་དེ་ར་ལྷག་པར་དུ་ཅིག་གཞས་ཞབས་བྲོ་དང་དེ་གཞས་རྙིང་པ་གི་རིགས་དེ་ཅིག་ད་དེང་སང་བོད་ཕྱི་ལོགས་ཡིན་ན་རེད། ནང་ལོགས་ཡིན་ན་རེད། འདི་ཅིག་རྙིང་པ་རིགས་དེ་ཡང་ཅིག་མི་དེ་ཚོ་ཤི་ནས་ཅིག་འོ་ད་དེ་བྲོ་བ་ར་ཅིག་རྙེད་ཀྱི་ཡོད་སོང་བས་དེ་འདྲ་ཅིག་མིན་འགྲོ་བསམ་སོང་ར་ཅིག་མཐོང་ཚུལ་ཁག་ཅིག་ཡོང་གི་འདུག་ཁྱེད་རང་དེ་ག་དེ་འདྲ་ཅིག་ཡོང་གི་འདུག་གས། བརྒྱ་ཆ་100། བར་སྐབས་གཅིག་ནས་ད་ག་རེ་ད་རྒན་ལགས་གསུངས་པ་ནང་བཞིན་ཅིག་བོད་པའི་སྤྱི་ཚོགས་དེ་མང་ཆེ་ད་ཅིག་དེང་དུས་ལ་ཡ་ཅིག་གི་རོལ་ཆ་དང་དེང་དུས་ཀྱི་གཞས་ལ་ཡ་མང་ཆེ་ཅིག་ཕར་འགྱུར་འགྲོ་མཁན་འདྲ་བོ་ཅིག་འདུག་ད་དུས་རབས་དུས་ཚོད་གཅིག་ནས་དཔེར་ན་ད་ད་ལྟ་ངས་བོད་པའི་སྤྱི་ཚོགས་དཔེར་ན་སྐྱབས་བཅོལ་ནང་ཡོད་པའི་སློབ་གྲྭ་ཁག་ཡིན་ནའི་རེད་ལ། ཕྱི་རྒྱལ་ནང་ཡོད་པའི་ཅིག་བོད་པའི་སྤྱི་ཚོགས་ག་འདྲས་ཅིག་ནས་ད་དེ་རིང་སང་ཁོང་ཚོས་ཀྱི་བོད་པའི་གི་དངོས་གནས་རིག་གཞུང་རྙིང་པ་དེ་ལ་དོ་སྣང་སྤྲད་ཡ་དེ་བརྒྱ་ཆ་100་ཤུགས་ཆེ་རུ་ཕྱིན་པ་དེ་གསལ་གསལ་པོ་རེད་བ། དཔེར་ན་ད་ཅིག་བོད་པའི་སྤྱི་ཚོགས་ག་པར་སླེབས་སོང་ནས་དངོས་གནས་དེ་རིང་སང་ནང་མ་སྟོད་གཞས་ཟེར་དུས་ཙམ་པ་དཔེར་ན་ཁ་སང་དཔེ་བཞག་ན་ནིའུ་ཡོག་ལ་ཡ། ང་ཚོ་འཁྲབ་སྟོན་བྱེད་པའི་སྐབས་ལ་ཡ་ནམ་རྒྱུན་ཡིན་ན་ནིའུ་ཡོག་ལ་ང་ཧ་གོ་གི་ཡོད། སྔོན་མ་ནིའུ་ཡོག་ཉམས་མྱོང་གི་ཅིག་པར་ཊི་དང་དེ་འདྲས་ལ་ཡ་དོ་སྣང་ཞེ་པོ་ཅིག་ཡོད་རེད། བོད་པའི་གི་ནང་མ་སྟོད་གཞས་དེ་ཚོ་ལ་ཡ་དོ་སྣང་ཞེ་པོ་ཅིག་མེད་པ་ང་རས་མཐོང་གི་འདུག་ད་ད་ལྟའི་དུས་ཚོད་དེ་ང་ཚོ་ནིའུ་ཡོག་འགྲོ་དུས་ཙམ་པ་ཁ་སང་འཁྲབ་སྟོན་བྱེད་པའི་སྐབས་ལ་ང་ཚོ་ནང་མ་སྟོད་གཞས་བཏང་གི་ཡོད་ཟེར་བའི་ཉིན་མོ་དེ་ལ་ཡ་དེའི་དགོང་དག་དེ་ང་ཚོ་མཚན་ཚོགས་ཚུགས་པ་རེད། བརྒྱ་ཆ་100། མཚན་ཚོགས་དེ་ནང་མ་སྟོད་གཞས་རང་གིས་སྐྱེལ་སོང་མ་གཏོགས་པར་ཊི་ཅིག་ད་རྦད་ཀེན་སེལ་རེད། ལགས་སོ། ཨ་ནི་ད་དེ་རིང་ང་ཚོ་བོད་གཞུང་ཟློས་གར་ཚོགས་པ་བཙུགས་པའི་ལོ་50ཐམ་པའི་གྲུབ་འབྲས་སོགས་ལ་བཅར་འདྲི་ཞུ་གི་ཡོད། ད་ལྟ་དྲི་བ་མང་པོ་ཅིག་འདུག་ད་དེ་རིང་སྐབས་སུ་བབས་པས་ནི་ང་ཚོ་དུས་ཚོད་དེ་འདང་མ་སོང་། ཨ་ནི་ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་གཞུང་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་བློ་བཟང་བསམ་གཏན་ལགས་དང་ལྷ་མོའི་དགེ་རྒན་བསོད་ནམས་ཕུན་ཚོགས་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན། རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ནང་ཡོད་པའི་བོད་པ་1000ཙམ་ཁ་ན་ཌ་གཏན་སྡོད་གཞིས་ཆགས་སུ་གཏོང་འཆར་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་ནས་ང་ཚོའི་ལས་རིམ་འདི་མཇུག་མ་བསྡུས་གོང་དུ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་ཁག་ཅིག་སོ་སོའི་ལས་འགན་དང་དེ་ནས་དེའི་ཉམས་མྱོང་སོགས་ལ་བཅར་འདྲི་བྱས་པའི་བརྙན་འཕྲིན་ཚན་པ་ཅིག་ཡོད་པ་དེ་གཟིགས་རོགས་གནང་། ངའི་མིང་ལ་ཡང་ཤོ་ཟུར་བསོད་ནམས་ཆོས་འཕེལ་ཅེས་ཞུ་གི་ཡོད། ང་ད་ལྟའི་ཆ་ལ་ཡང་བོད་གཞུང་ཟློས་གར་ཚོགས་པའི་གི་འགན་འཛིན་དུ་ཟིན། ཨ་ནི་2011ལོ་འདི་ལ་ཡང་བོད་གཞུང་ཟློས་གར་ཨ་རི་ནང་ལ་ཡོད་པའི་ས་ཁུལ་ཁག་གསུམ་ཙམ་ཅིག་ལ་ཡང་འགྲོ་ཡས་ཀྱི་གོ་སྐབས་རག་སོང་། ཨ་ནི་དང་པོ་དེ་མི་ནི་སོ་ཊ་རེད། ཨ་ནི་དེའི་གཞུག་ལ་ཡང་དུས་འཁོར་དབང་ཆེན་དང་སྟབས་བསྟུན་བྱས་ཝ་ཤིང་ཊོན་ཌི་སི་ལ། ཨ་ནི་ད་ག་ནང་བཞིན་ནིའུ་ཡོག་ལ་ཡང་འདུག་སེ་བྱས་འགྲོ་ཡས་རག་སོང་། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡང་ངའི་གི་ཡང་ཚོར་སྣང་དེ། ཕྱིའི་རྒྱལ་ཁབ་ནང་ལ་ཡོད་པའི་གི་བོད་པ་ཚོས་གི་རྩ་བའི་བོད་གཞུང་ཟློས་གར་ཡང་འདུག་སེ་ཡོང་དུས་ག་ལ་ལྟད་མོ་དང་སྦྲགས་བྱས་དབྱིངས་དང་འདི་ག་དེ་ཡོད་པ་ཅིག་དངོས་ཡོད་གནས་ཚུལ་རེད་དེ། ཡིན་པ་ཡིན་ན་ཡང་ད་རེས་འདི་ཚོའི་ནང་ལོགས་ལ་ཡིན་པས་ན་ལོ་གཞོན་པ་ཚོ་ཞེ་པོ་ཅིག་མང་པོ་དེ་གཟིགས་མོ་གཟིགས་ག་འདུག་སེ་ཕེབས་ཀྱི་འདུག་དེ་ག་རེ་ཆགས་ཡོང་གི་འདུག་ཟེར་བ་ཡིན་ན། ལོ་གཞོན་པ་ཚོའི་ནང་ལོགས་ལ་ཡང་བོད་པའི་གི་ཨ་ནི་གཞས་ཞབས་བྲོ་དང་འདི་ག་དེ་ལ་ཡང་དབྱིངས་ཡོད་བསྡད་པ། དེ་དེ་བཞིན་གྱི་རོལ་ཆ་དེ་ཚོ་ལ་ཡིན་ན་ཡང་དབྱིངས་ཡོད་བསྡད་པ་ཅིག་འདི། རྒྱུན་གཏན་ནས་ང་ཚོ་གིས་ཡང་ཧ་གོ་བསྡད་ཀྱི་ཡོད། ག་རེ་ཟེར་ན་ཨ་ནི་ཡང་མང་པོ་ཅིག་ཡང་བོད་གཞུང་ཟློས་གར་ལ་ཡང་འབྲེལ་བ་བྱས་ད་ག་ནང་བཞིན་རོལ་ཆ་རེད་དེ་ཡི་ཐོག་ལ་ཡང་མངགས་ཉོ་བྱེད་མཁན་དེ་འདྲའི་ག་མང་ཐག་ཆོད་ཡོང་གི་ཡོད་རེད། ཡིན་པ་ན་ད་རེས་དེ་འདྲའི་གི་ད་གོ་སྐབས་བསྟུན་བྱས་གཟིགས་མོ་གཟིགས་ག་ཡོང་ཡས་དེ་གི་དེ་ཨ་ནི་ཅིག་ལོ་གཞོན་པ་ཚོའི་ངོས་ནས་ཡང་ད་བོད་པའི་གི་རིག་གཞུང་རེད་གཞས་ཞབས་བྲོ་རེད་དེ་ཚོ་ལ་དབྱིངས་ཡོད་པ་དང་ཨ་ནི་ཁོང་རྣམ་པ་ཚོ་གི་བརྒྱུད་བྱས་ཨ་ནི་ལོ་གཞོན་པ་གཞན་པ་ཚོ་ལ་ཡིན་པ་ཡིན་ན་ཡང་དེ་རང་བཞིན་གྱིས་མུ་མཐུད་བྱས་དེ་གནས་ཐུབ་ཡས་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་དང་ཨ་ནི། རིག་གཞུང་གཞས་ཞབས་བྲོ་འདི་ཚོའི་ཐོག་ནས་ཨ་ནི་རང་བཞིན་གྱི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་བོད་སྐད་སྐྱོན་ཡས་རེད། ད་ག་ནང་བཞིན་གཞས་ཞབས་བྲོ་འདི་ཚོ་ཚང་མ་བོད་སྐད་དང་འབྲེལ་བ་ཡོད་པ་ཡིན་དུས་སོ་སོའི་གི་རིག་གཞུང་དང་འདི་ཚོ་དེ་ལོ་གཞོན་པ་ཚོའི་ངོས་ནས་ཐུགས་སྣང་ཆེན་པོ་གནང་གི་འདུག་བསམ་པའི་གི་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། ངའི་མིང་ལ་ཚུལ་ཁྲིམས་སྒྲོལ་མ་ཟེར་གྱི་ཡོད། ཨ་ནི་ང་ཕྱི་ལོ་1972ནང་ལ་བོད་གཞུང་ཟློས་གར་ཚོགས་པའི་ནང་འཛུལ་ནས། ཨ་ནི་ད་ཡར་འཛུལ་བ་ནས་བྱས་བྱས་ད་ཆུང་ཆུང་ནས་གཞས་འཁྲབ་བྱས། ཆུང་ཆུང་སྒང་ནས་སྤུ་གུ་ཆུང་བ་མཉམ་དུ་གཞས་འཁྲབ། དེ་ནས་རྒན་པའི་མཉམ་དུ་གཞས་འཁྲབ། ད་ད་ལྟ་འདུག་བྱས་ནས་ད་དགེ་རྒན་གྱི་ལས་འགན་འདྲ་བོ་ཅིག་བྱས་བསྡད་ཡོད། ཟློས་གར་ནང་ལ། ཨ་ནི་ད་ཟློས་གར་དེ་ག་རེ་ཟེར་དགོས་རེད། ད་ང་རའི་བསམ་པ་མི་ཚེ་ངའི་གི་མི་ཚེ་ཕྱེད་ཀ་ད་ང་ལོ་50་ཟིན་རེད། ད་ངའི་མི་ཚེ་ཕྱེད་ཀ་དེ་ཆ་ཚང་ང་རའི་གི་ཟློས་གར་ནང་ལ་སྐྱེལ་བསྡད་ཡོད། ད་མ་འོངས་པ་ང་རའི་མི་ཚེ་གཞུག་གུ་དེ་ད་ཟློས་གར་རང་ནང་ལ་སྐྱེལ་ཡས་ཀྱི་འདོད་པ་དང་། ཨ་ནི་ད་གཞོན་སྐྱེས་ཚོ་ལ་ཟློས་གར་དེ་གལ་ཆེན་པོ་ཡིན་པ་རྒྱལ་བ་རིན་པོ་ཆེ་རྟག་པར་ཞིག་བཀའ་གནང་གི་ཡོད་རེད། ཟློས་གར་གལ་ཆེན་པོ་ག་ཚོད་ཡིན་མིན་སོ་སོའི་རིག་གཞུང་གཅེས་འཛིན་བྱེད་མཁན་དེ་འདྲའི་ཐོག་ནས་གལ་ཆེན་པོ་ཡིན་དུས། ང་རང་ཡིན་ནའི་ད་སོ་སོ་ཆུང་ཆུང་སྒང་གི་སྦྱངས་བཞག་པ་དེ་བེད་སྤྱོད་བཏང་སའི་ས་ཆ་དེ་ཡག་གི་རང་མཐོང་གི་ཡོད་ཙང་། ད་ཅིག་གཞན་པ་ལུང་པ་ལ་ཕྱིན་པ་ཡིན་ནའི་དེ་བེད་སྤྱོད་མེད་པ་ཅིག་ང་རས་མཐོང་གི་ཡོད་ཙང་། ང་རྦད་དེ་མུ་མཐུད་ནས་ཡ་གི་ནང་ལ་ཞབས་ཕྱི་ཞུས་ནས་བསྡད་ཡིན། ད་ལྟ་ངའི་ལས་འགན་དེ་ཟློས་གར་ནང་ལ་བུ་མོའི་གི་ཟློས་གར་འཁྲབ་པའི་གི་དེ་བསླབ་མཁན་དེ་གི་ང་དགེ་རྒན་བྱས་བསྡད་ཡོད་ལགས། ཨ་ནི་ང་རང་མིང་ལ་བསྟན་འཛིན་ནོར་བུ་ཟེར་གྱི་ཡོད་ལ། ཨ་ནི་92་ལོ་ལ་ད་ཆུང་ཆུང་སྒང་ནས་ཚུར་ཡོང་བྱས་ཕ་མའི་རེ་བ་ནང་ལྟར་བྱས་བྱས་ད་རྒྱ་གར་ནང་ལོགས་ལ་ཡ་སློབ་སྦྱོང་འདི་མོ་ཟེར་ནས་ད་གང་ཅིའི་ཐོག་ལ་ཡག་ག་ད་སོ་སོའི་གི་རྩ་བའི་བླ་མ་ཡོད་པའི་ཆ་ནས་ད་འདུག་བྱས་ཚུར་ཕ་མས་བཏང་ན། ཨ་ནི་ང་དང་ཐོག་མ་སུ་རི་སློབ་གྲྭར་ཕྱིན་པ་རེད། མ་སུ་རི་བོད་ཁྱིམ་ལ་ཡ། ང་རའི་གི་གཤིས་ཀ་ཟེར་དགོས་རེད། ཆུང་དུས་ནས་དེ་འདྲའི་སློབ་གྲྭ་བསྡད་པའི་རིང་ལ་གཞས་ཞབས་བྲོ་དང་རོལ་ཆ་ལ་དམིགས་བསལ་གྱི་རོལ་ཆ་ལ་དཔེ་དགའ་ཞེན་ཆེན་པོ་ཟེར་དགོས་རེད། དེ་འདྲའི་འདྲ་བོ་བྱས། ད་ཡིན་ནའི་ང་ཚོ་གི་བོད་པའི་ནང་བཤད་སྲོལ་ཅིག་འདུག་སྐྱེས་སྟོབས་ཀྱི་ཡོན་ཏན་ཟེར། ད་དེ་ངས་ཞུ་གི་འདི་འདྲའི་ཞུ་གི་མེད་དེ། ང་རང་འདི་འདྲ་ཞིག་མེད་འགྲོ་བསམ་གྱི་འདུག་འདི་འདྲ་བྱེད་དུས་ཙམ་པ་ང་རོལ་ཆ་ག་རེ་སྦྱངས་ནའི་ལས་གཅིག་གི་ཤེས་བདེ་པོ་རོ་ཅིག་དང་འདི་འདྲ་བྱས་ན་རོལ་ཆ་ལ་དབྱིངས་འདི་དེ་ག་ཙིག་གི་མང་ང་འགྲོ་གི་འདུག་ཨ་ནི་ང་རས་ད་གཅིག་གི་འཛིན་གྲྭ་བརྒྱད་པ་དགུ་པ་ཟེར་ནས་སླེབས་དུས་ནས་ཨ་ནི་དེ་བས་ཀྱང་གི་ད་འདིའི་སྒང་ལ་ཡ་རོལ་ཆ་འདིའི་སྒང་བོད་པའི་རོལ་ཆའི་སྒང་ལ་ཡ་དབྱིངས་འདི་མ་བཟོད་ནས་མང་ང་སླེབས་བྱས། མཇུག་ལ་འཛིན་གྲྭ་12་ཐོན་ནས་ད་ང་ཚོ་གི་ད་སློབ་ཕྲུག་གཞན་པས་ནི་ད་གཅིག་གི་རྒྱ་གར་གྱི་ད་སློབ་གྲྭ་ཆེ་ཁག་ལ་འགྲོ་ཡ་ནི་རེད། ང་ཡང་དམིགས་བསལ་བྱས་ནས་ད་སོ་སོའི་གི་འདོད་པ་ལ་བསྟུན་བྱས། མ་སུ་རི་བོད་ཁྱིམ་ལ་ཡ་ཆོག་མཆན་ཞུས་བྱས་ནས་འདུག་བྱས་ང་ཕར་དེ་བོད་གཞུང་ཟློས་གར་ལ་ཕར་བཅར་བྱས་ད་ལོ་2་རིང་ལ་ཡ་ང་ཚོ་དགེ་རྒན་འོས་སྦྱོང་བྱས་འདུག་སེ་འཛུལ་བ་ཡིན་པ་ལ། ངའི་མིང་བསྟན་འཛིན་ཆོས་དབྱིངས་ཡིན། ཨ་ནི་ང་ཆུང་དུས་ནས་བྱས་བོད་གཞུང་ཟློས་གར་ནང་འཛུལ་བ་ཡིན། ཨ་ནི་95་ནས་བྱས་ཨ་ནི་2004་བར་དུ་ང་འཁྲབ་སྟོན་པ་རང་ཡིན། ཨ་ནི་2004་ནས་ད་ལྟ་བར་དུ་ང་རོལ་ཆ་སྦྱངས་ནས་བསྡད་པ་ཡིན། ཨ་ནི་རོལ་ཆ་ཡིན་པ་ཡིན་ན་ཨ་ནི་སྒྲ་སྙན། དབྱངས་ཅན། པི་ཝང་། གླིང་བུ། རྔ། སྦུབ། དེ་གའི་ཆ་ཚང་ང་རང་བཏང་གི་ཡོད། ཨ་ནི་ད་ལྟ་ང་བྲོ་པ་རྒན་པ་ཡིན། ཨ་ནི་ད་བར་དུ་ང་ཕྱི་རྒྱལ་ཡུལ་གྲུ་ཁག་དྲུག་ཅིག་ལ་ང་འཁྲབ་སྟོན་བྱེད་ཀྱི་གོ་སྐབས་རག་སོང་། ཨ་ནི་ངེད་ཀྱི་ད་ལྟ་བར་དུ་རྒྱལ་བ་ཀརྨ་པ་གི་དུ་ཌའི་རེཀ་བྱས་ནས་ང་རང་གི་མི་ལ་རས་པ་ནང་ལ་ཡུམ་ཆེན་བདག་མེད་མ་ངེད་ཀྱི་དུ་འཁྲབ་པ་ཡིན། རྡོ་རྗེ་གདན་ལ་2010་གི་ནང་ལ་འཁྲབ་པ་ཡིན། དེ་ནས་ངས་ཌོ་ཀུ་མེན་ཊ་རི་ཕི་ལིམ་ཨ་ཅོ་རྣམ་རྒྱལ་ནང་ལ་ངེད་ཀྱིས་གཅིག་འཁྲབ་པ་ཡིན། ལགས་འོང་། ངའི་མིང་ལ་ངག་དབང་བསྟན་འཛིན་ཡིན། ཨ་ནི་ད་ལྟ་ང་ཟློས་གར་ནང་ལ་བྲོ་པ་རྒན་པ་གི་ད་ལས་རིམ་སྒང་ལ་ཅིག་གཞས་འཁྲབ་བསྡད་ཡ། ཨ་ནི་ད་ནི་གཞས་བཏང་ཡ་རོལ་ཆ་བཏང་ཡ་ལ་སོགས་པ་འོ་འདི་བྱེད་བསྡད་ཀྱི་ཡོད། ཨ་ནི་ཞར་དང་ཞོར་ལ་ད་ལྟ་ཟློས་གར་ནང་ལ་སྒྲ་འཇུག་སྡེ་ཚན་ཅིག་འདུག་སེ་ཕྱེ་ཡོད་རེད། འདི་གི་འགན་འདྲ་བོ་ཞིག་ལེན་བྱས་ད་དམིགས་ཡུལ་གཙོ་བོ་དེ་ད་ལྟ་ཟློས་གར་ནང་ད་དུང་ད་59་ནས་ད་དུང་ཟློས་གར་ནང་ལ་ཨ་ནི་འདུག་སེ་གཞས་མང་པོ་ཅིག་ཉར་ཚགས་བྱས་བསྡད་རྒྱུ་དེ་གས་ནི་ཅིག་ག་ལབ་དགོས་རེད། ཉར་གསོ་བྱེད་ཡ་ཆེད་དུ་ནི་དམིགས་བསལ་ག་ལབ་དགོས་རེད། དེ་སྒྲ་འཇུག་ཁང་དེ་དེ་གས་ཚང་མ་ཉར་ཚགས་བྱེད་ཡ་ཆེད་དུ་ཅིག་སྒྲ་འཇུག་ཡ་ལ་སོགས་པ་དེ་གས་ཚང་མ་ལས་འགན་ཅིག་བྱེད་བསྡད་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ད་ག་ལབ་དགོས་རེད། གཞས་དུ་ད་ཅིག་ད་ང་ཚོ་ད་རེས་ཅིག་ཁ་ནས་མར་བཏང་བསྡད་ཡ་ད་དེ་འདྲ་ཆགས་བསྡད་ཡོད་རེད་ལ། ཞར་དང་ཞོར་ལ་ང་ཚོ་ཉམས་ཞིབ་སྡེ་ཚན་ནས་ཅིག་གཞས་དེ་གས་དེ་མར་ད་ད་རེས་སྒྲ་གདངས་སྒང་ལ་མར་ཕབ་བྱས་ནས་ཅིག་ད་མ་འོངས་པ་ཅིག་མི་ཚོས་ནི་གོ་ཡ་ཡོང་རྒྱུ་མཐོང་ཡ་ཡོང་རྒྱུ་ཚང་མ་ཅིག་གི་དེ་འདྲའི་ཅིག་སྒང་ལ་ནི་ལས་ཀ་མུ་སུ་ནས་བྱས་ཤིག་ཅིག་བསྒྲིགས་ནས་འདུག་བྱས་བཞག་བཞག་པ་ཡིན་ན་ཕལ་ཆེར་གལ་ཆེན་པོ་འདྲ་བོ་ཞིག་ད་མཐོང་ཡ་ཆེད་དུ་བྱས་ད་སྒྲ་འཇུག་སྡེ་ཚན་དང་ནང་བཞིན་ཉམས་ཞིབ་སྡེ་ཚན་ནས་མ་འོངས་པ་ཟློས་གར་ཆེད་དུ་དེ་འདྲ་འདྲ་བོ་བྱས་བསྡད་ན་ནི་ཡག་པོ་འདྲ་བོ་ཞིག་མེད་འགྲོ་བསམ་ས་ལ་དེ་འདྲ་འདྲ་བོ་ཞིག་དྲན་ཡོང་གི་འདུག། ངའི་མིང་ལ་ཚེ་རིང་དཔལ་མོ་ཡིན། ཨ་ནི་ང་ཟློས་གར་ལ་འཛུལ་ནས་ལོ་16་ལྷག་ཙམ་འགྲོ་འདུག། ང་སྔོན་མ་95འི་ཐོག་ལ་འཛུལ་བ་ཡིན། ཨ་ནི་ངའི་ལས་འགན་གཙོ་བོ་དེ་འཁྲབ་སྟོན་པ་རང་ཡིན། ང་ཚོ་ཟློས་གར་ལ་ཡ་བ་ཅ་རིགས་སྦྱང་གི་ད་ཡོད་དེ་ཡིན་ནའི་ང་རང་ལས་འགན་དེ་གཞས་བཏང་ཡ་དང་འཁྲབ་ཡ་སྒང་རེད། ཨ་ནི་ང་ད་ལྟ་བར་དུ་ང་རང་བཤད་ན་ཕྱི་རྒྱལ་ཁབ་ལུང་པ་གསུམ་ཙམ་ཕྱིན་མྱོང་། ཨ་རི་བརྩིས་ནས། ཨ་ནི་དེ་ཚོ་གསུམ་གྱི་ནི་ཁག་ཤོས་འདྲ་བོ་དེ་ང་རང་ངོས་ནས་བརྩིས་ན་ང་ཚོ་ཡུ་རོབ་ལ་ཕྱིན་དུས་རེད་ཤག། གང་ཡིན་ན་དེ་དུས་ང་ཚོ་ཟླ་བ་གཅིག་ལྷག་ཙམ་རེད། ད་ཡིན་ནའི་གཟའ་ཟླ་བ་མ་གཞི་ཚང་མ་དགོང་དག་རྟག་པར་འཁྲབ་དགོས་རེད། ཨ་ནི་འོན་ཏེ་ཧོ་ལན་ག་དུས་ཏིས་ཁག་ཤོས་འདྲ་བོ་ཞིག་ཤག། ཡིན་ནའི་ད་ང་ཚོ་ལས་འགན་ཡིན་ཙང་ཡང་དེ་ཅང་སྐྱེ་མི་འདུག། ང་ཚོའི་ལས་རིམ་འདི་མཇུག་མ་བསྡུས་གོང་དུ་བོད་གཞུང་ཟློས་གར་ཚོགས་པའི་གླུ་དབྱངས་ལེན་མཁན་ནོར་བུ་བསམ་འཕེལ་ལགས་ལ་གཞིས་བྱེས་གཉིས་སུ་གནས་པའི་གངས་ཅན་པ་ཡོངས་ལ་གླུ་གཞས་ཤིག་གཏོང་རྒྱུའི་འབོད་སྐུལ་ཞུ་རྒྱུ་ཡིན། ནོར་བུ་བསམ་འཕེལ་ལགས། ད་ཁྱེད་རང་བོད་གཞུང་ཟློས་གར་ཚོགས་པའི་ཅིག་གླུ་དབྱངས་ལེན་མཁན་དང་ཞབས་བྲོ་འཁྲབ་མཁན་ཙམ་མ་ཡིན་པའི་ད་བཙན་བྱོལ་སྤྱི་ཚོགས་ནང་ཡོངས་གྲགས་སུ་སྐད་གྲགས་ཆེ་བའི་ཨ་ཇོ་རྣམ་རྒྱལ་གློག་བརྙན་འཁྲབ་མཁན། ཨ་ཇོ་རྣམ་རྒྱལ་འཁྲབ་མཁན་ཁྱེད་རང་རེད་བ། ལགས་རེད། ཨ་ནི་ད་དེ་རིང་ང་ཚོ་ཅིག་བརྙན་འཕྲིན་གཟིགས་མཁན་དང་དེ་ནས་རླུང་འཕྲིན་ཉན་མཁན་ཚང་མ་ལ་ཁྱེད་རང་གིས་བོད་གཞུང་ཟློས་གར་ཚོགས་པའི་ཚབ་བྱས་ནས་ཅིག་གླུ་གཞས་ག་རེ་བཏང་གནང་ག། དང་པོ་དེ་ལ་ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་ལྟ་ང་རང་གིས་གཞས་བཏང་ཡ་དེ་སྟོད་མངའ་རིས་ཀྱི་ཨ་ནི་ཕོ་བྲང་དམར་པོ་ཞེས་པ་དེ་སྐུ་མདུན་ཁོང་ལ་ཡ་བསྟོད་པ་ཅིག་རེད། འོ་དེ་བཏང་གནང་ཡིན། ལགས་སོ། ཕོ་བྲང་དམར་པོའི་རི་བོའི་ལ་ནི་དབུ་རྩེ་ལ་ནང་ལ་ཐམས་ཅད་མཁྱེན་པ་གསེར་ཁྲི་ལ་གདན་ལ་བཞུགས། ཐམས་ཅད་མཁྱེན་པ་གསེར་ཁྲི་ལ་གདན་ལ་བཞུགས། ཐམས་ཅད་མཁྱེན་པ་གསེར་ཁྲི་ལ་ནི་གདན་ལ་བཞུགས། འཛམ་བུ་གླིང་ལ་སྐྱིད་པའི་ལ་ཉི་མ་ལ་ཤར། འཛམ་བུ་གླིང་ལ་སྐྱིད་པའི་ལ་ཉི་མ་ལ་ཤར། བསོད་ནམས་ལ་སོགས་ཕུལ་ལོ་གནང་དང་རིགས་ཀྱི་བཀའ་ལ་འཁྲུངས། བསོད་ནམས་ལ་སོགས་མདོ་ནང་ལ་ཞུས་པའི་ཆོས། བསྟན་གྱི་དཀར་ལྕང་ལ་སོགས། བསོད་ནམས་ལ་སོགས་མདོ་ནང་ལ་ཞུས་པའི་ཆོས། བསྟན་གྱི་དཀར་ལྕང་ལ་སོགས། བསོད་ནམས་ལ་སོགས་པ་ལ་པོ་ཉིད་སྲས་མ་ལ་འཁྲུངས། བསོད་ནམས་ལ་སོགས་མདོ་ནང་ལ་ཞུས་པའི་ཆོས། བསྟན་གྱི་དཀར་ལྕང་ལ་སོགས། བསོད་ནམས་ལ་སོགས་མདོ་ནང་ལ་ཞུས་པའི་ཆོས། བསྟན་གྱི་དཀར་ལྕང་ལ་སོགས། བྲེ་ལ་བུ་ཤིན་ཏུ་ཨ་ལ་ལེ་ལ་པ། ད་ལ་ཀ་ཏུ་ཏི་ཡ་ལ་ཏི་ལེ་སོང་ནི་སོང་ལ་ག་ཅི་སོང་ད་ལེ་ཡེ་ལོ་མང་ལ་ཆེ་ཆུང་ལ་ནི་སྐྱེ་བ་སང་སུ་སང་ཉམས་སང་ལ་སོང་རོ་ལ་ནང་དང་། བྲེ་ལ་བུ་ཤིན་ཏུ་ཨ་ལ་ལེ་ལ་པ། བྲེ་ལ་བུ་ཤིན་ཏུ་ཨ་ལ་ལེ་ལ་པ། ནི་སོང་ལ་ག་ཅི་སོང་ད་ལེ་ཡེ་ལོ་མང་ལ་ཆེ་ཆུང་ལ་ནི་སྐྱེ་བ་སང་སུ་སང་ཉམས་སང་ལ་སོང་རོ་ལ་ནང་། བྲེ་ལ་བུ་ཤིན་ཏུ་ཨ་ལ་ལེ་ལ་པ། བྲེ་ལ་བུ་ཤིན་ཏུ་ཨ་ལ་ལེ་ལ་པ། ནི་སོང་ལ་ག་ཅི་སོང་ད་ལེ་ལོ་མང་ལ་ཆེ་ཆུང་ལ་ནི་སྐྱེ་བ་སང་སུ་སང་